བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་པའི་སྒོ་ནས་ཆོས་ཉན་པའི་ཀུན་ཏུ་སྤྱོད་པ་རྣམས་ཀྱང་བླང་དོར་མ་འཛོལ་བར་བགྱིས་ཏེ་གསན་འཚལ། དེ་ལ་འདིར་གང་གསན་པར་བྱ་བའི་གཞུང་ནི། དམ་པའི་ཆོས་རིན་པོ་ཆེ་འཕགས་པའི་ཡུལ་དུ་ཇི་ལྟར་དར་བའི་ཚུལ་གསལ་བར་སྟོན་པ་དགོས་འདོད་ཀུན་འབྱུང་ཞེས་བྱ་བའི་བསྟན་བཅོས་འདི་ཉིད་འཆད་པ་ལ། ཐོག་མར་དགོས་པ་བསླབ་དོན། བར་དུ་དགོས་པ་གཞུང་དོན། ཐ་མར་དགོས་པ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་ཡོད་པ་རེད། ད་དང་པོ་ཐོག་མར་དགོས་པ་ཀླད་ཀྱི་དོན་བཤད་པ་རེད། ཐོག་མར་དགོས་པ་ཀླད་ཀྱི་དོན་བཤད་པ་དེ་ལ་ད་མཚན་དོན་བཤད་པ་དང་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་བ་བཤད་པ་དེ་ད་ས་བཅད་རྣམ་པ་དེ་གི་གསུམ་མོ། ད་དེའི་ནང་གི་དེ་གི་ཐོག་མར་དེ་གི་ད་རྩོམ་པར་དེ་གི་དེ་མཚན་དོན་བཤད་པའི་སྐབས་དང་འབྲེལ་ནས། སྤྱིར་ན་དེ་གི་གཞུང་གང་དང་གང་ཡིན་ན་དེ་གི་ད་གཅིག་རྩིས་འགོ་ཡན་ལག་ལྔ་འདྲ་འདྲ་ཅིག་དེ་ནས་དེ་གི་བརྟག་པ་གསུམ་ལ་སོགས་པ། ཕུན་སུམ་ཚོགས་པ་ལྔ་ཟེར་གྱི་ན་ར། དེ་མོ་གི་དེ་གི་དེ་བཤད་ཚུལ་བཤད་སྟངས་ལ་སོགས་པ་སྔོན་གི་དེ་གི་སློབ་དཔོན་རྣམས་མ་དེ་གི་ཡོད་ནི་རེད། ད་ནི་ད་དེ་ཚོ་ཞིག་སྔོན་གི་ཡང་བསྟན་བཅོས་མང་པོ་དེ་མོ་བཤད་བཤད་གི་པ་རེད། ཡང་ཨ་ཕྱི་ཡང་ཕྱི་མང་པོ་དགོས་མེད། རྩོམ་པ་པོ་དེ་གི་དེ་དཔེར་ན་འཁྲུངས་འདས་ལོ་ཚིགས་མདོར་བསྡུས་ཟིག་བཤད་ན། ད་འདི་གཞུང་དུ་རྩོམ་པ་པོ་དེ་གི་ད་མཁས་གྲུབ་གཉིས་ལྡན་གི་སྐྱེས་བུ་ཆེན་པོ་རྗེ་བཙུན་ཏཱ་ར་ནཱ་ཐ་དེ་ཁོང་གིས་མཛད་དེ། དེ་ཏཱ་ར་ནཱ་ཐ་དེ་གི་འཁྲུངས་ལོ་འདྲ་ཟེར་ན་རབ་བྱུང་10པའི་དེ་གི་དེ་ཤིང་ཕག་གི་ལོ། ཕྱི་ལོ་དེ་གི་1575གི་ལོ་དེ་གི་འཁྲུངས་ནས་ན། དེ་ནས་དགུང་ལོ་61ག་དེ་གི་བཞུགས་རེད། དེ་གི་ལ་ལ་གི་དེ་གི་དེ་60དེ་གི་དེ་61ག་བཞུགས་ག་ཟེར་རེད། ལ་ལ་གི་60ཐམ་པ་བཞུགས་ག་ཟེར་རེད། ད་ཡིན་ནའང་དེ་གི་དེ་61ག་བཞུགས་རྒྱུ་ཅན་པོ་དེ་ཅུང་འཐད་ནི་རེད། དེ་ཡིན་ན་དེ་གི་ད་འདི་རབ་བྱུང་11པའི་དེ་གི་དེ་ཤིང་ཕག་ད་འཁྲུངས་ལོ་འདས་ལོ་གཉིས་ཀ་དེ་གི་ཤིང་ཕག་རེད། དེ་འདི་ཕྱི་ལོ་1635གི་ལོ་དེ་གི། འདི་ནི་ཡིན་ཟེར་གྱི་ཟིག་ད། ཡང་མིན་ན་ལ་ལ་གི་དེ་གི་ཕྱི་ལོ་1634གི་ལོ་དེ་གི་འདི་ནི་ཡིན་ཟེར་གྱི། ད་དེ་མོ་གི་དེ་གི་འདས་ལོ་དེ་ལ་ངོས་འཛིན་སྟངས་མི་འདྲ་བ་རྣམ་པ་གཉིས་ཡོད་ནི། གང་ལྟར་ཡང་དེ་གི་དགུང་ལོ་60ལྷག་ད་དེ་འདྲ་ཟིག་མི་དེ་གི་བཞུགས་ནི་མ་རེད་ཟེར། དེ་མོ་ཟེར། དེ་ནས་ཁོང་རིགས་དེ་གི་ད་དགུང་ལོ་ཆུང་ཆུང་ཡིན་པའི་སྐབས་ནས་ཕྱིར་དེ་གི་སློབ་དཔོན་མང་བོ་བསྟེན་ཏེ། ད་ནི་དེ་ནས་རྒྱ་གར་གི་དེ་གི་དེ་པཎྜི་ཏ་དེ་གི་གུ་རུ་ལྷོ་ཕྱོགས་པ་ཟེར། དེ་གུ་རུ་ལྷོ་ཕྱོགས་པའི་རྣམ་ཐར་ཡང་དེ་གི་ཡོད་ཁ། ད་དེ་ལ་སོགས་པའི་དེ་གི་དེ་རྒྱ་གར་གི་པཎྜི་ཏ་བརྒྱད་དེ་གི་དེ་བསྟེན་ནི་རེད། དེའི་པཎྜི་ཏ་ཆེ་གི་མདུན་གི་དེ་གི་རྒྱ་གར་གི་དེ་གི་ལེགས་སྦྱར་གི་དེ་གི་སྐད་དང་། ལེགས་སྦྱར་གི་ཡི་གེ། དེ་ནས་དེ་མ་ཡིན་པའི་དེ་གི་ད་སྙན་ངག་དེ་གི་ད་དཔེར་ན་དེ་གི་ལོ་རྒྱུས་ལ་སོགས་པ། ད་དེ་མ་ཡིན་པའི་དཔེར་ན་དེ་གི་རྒྱ་གར་གི་དེ་གི་དེ་མཚན་ཉིད་རིག་པ། དེ་ནས་དེ་གི་ད་མདོ་གི་དེ་གི་ཆོས་སྐོར། ཁྱད་པར་དུ་དེ་གི་དེ་གཤིན་རྗེ་དང་དཔལ་ལྡན་དུས་ཀྱི་འཁོར་ལོའི་ཆོས་སྐོར་ལ་སོགས་པ་མང་ཟིག་སྦྱངས་ཡིན་ནི། དེ་ནས་དེ་གི་སྐབས་དེ་ཤེད་ན་དབུས་གཙང་གི་ཡུལ་དུ་ན་དེ་གི་ད་མཁས་པའི་དེ་གི་ད་གྲགས་པ་ཆོད་སོང་ནི། ད་དེ་མོ་ཟིག་ད་གསུང་རྩོམ་ཡིན་ན་པོ་ཏི་དེ་གི་40ལྷག་དེ་མོ་བརྩམས་ཡོད་ནི། ད་དེ་རིང་དེ་གི་ཧ་ར་བལྟས་ན་བོད་བརྒྱུད་ནང་བསྟན་གི་དེ་གི་དེ་མཁས་པ་འདི་ཚོའི་དེ་གི་རྣམས་གི་བྲིས་ནི་དེ་གི་དེ་ཏཱ་ར་ནཱ་ཐ་དེ་གོ་ས་ཅི་ལྟ་བུ་ཟིག་འདྲ་ཟེར་ན། ཆེས་དེ་གི་ད་མཐོ་ཤོས་ཟིག་གོ་བ། དེ་གི་ད་ཧ་ལས་པའི་དེ་གི་ཁོང་གི་གསུང་རྩོམ་དེ་ཚོ་བསམ་གྱིས་མི་ཁྱབ་པའི་དེ་མོ་དཔྱད་གསུམ་དག་པའི་དེ་གི་དེ་བསྟན་བཅོས་ཏག་ཏག་དེ་གི་དེ་ཡིན་ནི་རེད། དེ་ཡང་དེ་གི་ད་དཔེར་ན། ཁུངས་ཡོངས་སུ་རྫོགས་པ་དེ་དེ་གི་དེ་སངས་རྒྱས་ཀྱི་བཀའ་དང་ནི། དེ་ནས་དེ་གི་རྒྱ་གར་གི་དེ་གི་དེ་པཎྜི་ཏའི་དེ་གི་བསྟན་བཅོས་རྣམས་མ་དེ་གི་གཏུགས། དེ་དག་ལ་དེ་གི་ཁོང་རང་ཉིད་ཀྱི་དེ་གི་རིགས་པའི་དེ་གི་དགག་བཞག་གི་དེ་གི་ད་འདི་དགག་བཞག་བྱས་ཁྱེར་འོང་ནི། དེ་གི་རང་ལུགས་དེ་གི་བཞག་འོང་ནི། ད་དེ་མོ་གི་བསྟན་བཅོས་ཅིག་རང་བོད་ནང་ཁུལ་གི་ཅིག་དེ་གི་ཟེར་སྒྲོས་རྐྱང་བ་བསྡུས་བཞག་ནི་དེ་མོ་མ་ཡིན་པའི་དེ་གི་ད་ཅིག་རྒྱ་གར་གི་ལེགས་བཤད་དེ་ཚོ་ལ་དེ་གི་ད་བཤད་པ་བརྒྱབ་འོང་ནི། དེ་མོ་གི་བསམ་གྱིས་མི་ཁྱབ་པའི་དེ་གི་མཁས་པ་ཆེན་པོ་ཟིག་རེད། ཏཱ་ར་ནཱ་ཐ་ཟེར་གྱི་དེ། ཏཱ་ར་ནཱ་ཐ་དེ་གི་ད་དགུང་ལོ་དེ་གི་དེ་34འི་སྐབས་དེ་དེ་གི་དེ་བསྟན་བཅོས་ཆོས་འབྱུང་དེ་གི་དེ་འདི་བརྩམས་རེད། ད་འདི་དེ་དགུང་ལོ་34ས་སྤྲེལ་གི་ལོ། ཕྱི་ལོ་དེ་གི་དེ་1668གི་ལོ་དེ་དེ་གི་ད་འདི་ཆོས་འབྱུང་དེ་དེ་གི་དེ་བརྩམས་ནི་ཡིན་ནོ། ད་འདི་ཆོས་འབྱུང་དེ་ན་ཁོང་གི་དེ་གི་རྩོམ་པར་དམ་བཅའ་བའི་སྐབས་ནའང་དེ་གི་བཤད་ཡོད་གི། ད་ནི་ད་ཅིག་བོད་གི་དེ་གི་དེ་ཆོས་འབྱུང་མང་ཟིག་དེ་གི་ད་ཅིག་ནོར་བ་བརྫིས་ནི་འདྲ་འདྲ། གོང་འོག་འཁྲུག་སོང་ནི་བརྫིས་ནི་འདྲ་འདྲ། ད་དེ་གི་རང་ཟེར་སྒྲོས་མ་དག་པ་ཐོན་ནོ་ནི་དེ་མོ་ཡིན་ནི་རེད། ད་ཁོང་གི་འདི་ཡིན་ན་དེ་གི་དེ་རྒྱ་གར་གི་དེ་གི་དེ་པཎྜི་ཏ་དེ་མོ་མང་ཟིག་ག་དེ་ཁོང་རིགས་དངོས་སུ་དེ་གི་ཞལ་མཇལ་ནི་རེད། དེ་མ་ཡིན་པའི་ཁོང་རིགས་ཀྱི་མཇུག་རྩོམ་གི་ནང་ན་གསུངས་པ་ལྟར་དུ་རྒྱ་གར་གི་དེ་གི་ད་འདི་ལོ་རྒྱུས་ཟེར་གོ་བ། ནང་བསྟན་གི་དེ་གི་དེ་ལོ་རྒྱུས་ཆོས་འབྱུང་དེ་མོ་ཡང་དེ་ཁོང་རིགས་ཀྱིས་མཐོང་མྱོང་ནི། དེ་མོ་ཟེར་འདི་གཞུང་དེ་ཚོ་ལ་དེ་གི་དེ་ཁོག་བཤུས། དེ་ནས་རྒྱ་གར་གི་པཎྜི་ཏ་དེ་ཚོ་ལ་ཞིབ་ཅིང་དེ་གི་ད་བྲིས་ནི། དེ་ནས་དེ་གི་གཏན་ལ་ཕབ་བཞག་ནི། དེ་མོ་གི་དེ་གི་དེ་བསྟན་བཅོས་ཕུན་སུམ་ཚོགས་པ་ཟིག་ཡིན་ཟེར་ཀྱང་། ད་འདི་དེ་གི་རྩོམ་པ་པོ་གང་ཟག་གི་དེ་གི་དེ་ལོ་རྒྱུས་བཤད་ན་དེ་མོ་ཟིག་གི་དེ་གི་ད་ང་མ་བུ་ཅི་ཟིག་མ་རེད། ད་མདོར་བསྡུས་དེ་མོ་ཟིག་གཞུང་དེ་དང་འབྲེལ་ཡོད་ཟིག་དེ་གི་བཤད་ན་དེ་རེད། ད་ནི་མཚན་དོན་བཤད་དུས་དེ་དམ་པའི་ཆོས་རིན་པོ་ཆེ་འཕགས་པའི་ཡུལ་དུ་ཇི་ལྟར་དར་བའི་ཚུལ་གསུངས། དམ་པའི་ཆོས་ཟེར་གྱི་དེ་གི་ཅིག་གི་དེ་གི་དྷརྨ་ཞེས་པའི་དེ་གི་སྒྲ་ལས་དྲངས་ཡོང་དུས་དེ་ཆོས་ནི་ཤེས་བྱ་ལམ་དང་ལ་སོགས་པ་དེ་གི་དེ་བཤད་ན་དོན་10ཐམ་པ་དེ་གི་འཇུག་གོ་ནི། རེད། ད་ནི་དེའི་ནང་གི་འདི་ན་དེ་གི་དེ་དམ་པའི་ཆོས་ཟེར་ཀྱང་དེའི་ཆོས་དེ་ལ་དེ་གི་དམ་པ་ཞེས་པའི་དེ་གི་ད་ཚིག་གྲོགས་ཟེར་དགོས་ན་དེ་གི་ཡར་ཆེ་བསྟོད་འདྲ་བོ་དེ་སྦྱར་ཡོང་དུས་དེ། ད་ཆོས་གཞན་པ་ཐམས་ཅད་ཀྱི་ནང་ནས་དེ་གི་དེ་མཆོག་ཏུ་གྱུར་པ་དེ་གི་ཕུལ་དུ་བྱུང་བའི་ཆོས་ཟིག་ག་གོ་དགོས། དེ་གང་རེད་ཟེར་ན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་གི་ད་འདི་དེ་གི་ལུང་རྟོགས་ཀྱི་དེ་གི་དེ་དམ་པའི་ཆོས་དེ་དེ་གི་དེ་གོ་དགོས་རེད། དེ་ནས་དེ་གི་གསུང་རབ་ལ་ཡང་ཟེར་གྱི་བཟོ་དེ་གསུང་རབ་ཡང་དེའི་ཕྱི་ག་ཟེར་གོ་ག། ད་ཆོས་དེ་གི་དག་པའི་ཆོས་དེ་ལ་དེ་གི་སྦྱར་ནས་ཟེར། དམ་པའི་ཆོས་དེ་ལུང་རྟོགས་གཉིས་ཀ་དེའི་དེ་གི་བརྡར་བཏགས་པའི་ཆོས་དེ་དེ་གི་གསུང་རབ་ལ་སོགས་པ་ད་དེ་དེ་གི་འཇུག་གོ། གསུང་རབ་དེ་གི་ཇི་ལྟར་དར་ཚུལ་དེ་ནས་ལུང་རྟོགས་ཀྱི་བསྟན་པ་དེ། དེ་ནས་དཔལ་ལྡན་འཕགས་པའི་ཡུལ་ར་དེ་གི་ཇི་ལྟར་དར་ཚུལ་ལ་སོགས་པ་དེ་དེ་བཤད་གོ་ནི་གི་དེ་གི་དམ་པའི་ཆོས་རིན་པོ་ཆེ་གསུངས་ཤིང་། ད་འདི་རིན་པོ་ཆེ་ལྟ་བུ་ཡིན་དུས་དེ་གི་འདི་ཉམས་སུ་ལེན་པའི་དེ་གི་སྐྱེ་བོ་རྣམས་མ། ད་ནི་མཆོག་དང་ཐུན་མོང་གི་དེ་གི་འདི་དེ་གི་དངོས་གྲུབ་རྣམས་དེ་གི་སྟེར་བར་བྱེད་པ་དང་། འདི་ཉམས་སུ་ལེན་པའི་གང་ཟག་རྣམས་ལ་གནས་སྐབས་ཀྱི་ཕན་པ་དང་མཐར་ཐུག་གི་བདེ་བ་དེ་གི་སྟེར་བར་བྱེད་པ། དཔེར་ན་ཡིད་བཞིན་གྱི་རིན་པོ་ཆེ་དབང་གི་རྒྱལ་པོ་དང་ཆོས་མཚུངས་པ་ཡིན་ནི་གི་དམ་པའི་ཆོས་རིན་པོ་ཆེ་གསུངས་ཤིང་། ནི་འཕགས་པའི་ཡུལ་དུ་ཇི་ལྟར་དར་ཚུལ་རེ་ཟེར་ཀྱང་དེ་བཤད་དེ། ད་འདི་འཕགས་པའི་ཡུལ་དུ་དར་ཚུལ་རེ་དེ་དུས་ངར་ཅིག་གི་བོད་གི་དེ་གི་མི་རྣམས་ཀྱི་སེམས་ཀྱི་ནང་ང་འཕགས་པའི་ཡུལ་དེ་བཞག་དེ་འདི་འཕགས་པ་དེ་དེ་གི་དེ་རྒྱལ་བ་སྲས་དང་བཅས་པ་ཟེར་གོ། སངས་རྒྱས་འཕགས་པ་སྲས་དང་བཅས་པ་ད་དེ་ཚོ་བྱོན་སའི་ཡུལ་ཡིན་ནི་གི་འཕགས་པ་དེ་དེ་སངས་རྒྱས་དེ་གི་གོ་རྒྱུ་དེ་དེ་གི་ད་སངས་རྒྱས་དང་དེ་གི་བྱང་ཆུབ་སེམས་དཔའ་དེ་ཚོ་ལ་དེ་གི་གོ་རྒྱུ་དེ་ཤས་ཆེ་ནི། ད་ངར་ཅིག་བོད་གི་སེམས་ཀྱི་ནང་ན་རྒྱ་གར་འཕགས་པའི་ཡུལ་དེ་དེ་འཕགས་པ་དེ་གི་སངས་རྒྱས་བཅོམ་ལྡན་འདས་དེ་གི་བསྐལ་བཟང་གི་སངས་རྒྱས་1002་དེ་ཡང་ནི་འཕགས་པའི་ཡུལ་ར་བྱོན་འདྲེ། ད་དེ་མ་ཡིན་པའི་བརྒྱད་སྟོང་གི་དེ་གི་གླེང་གཞི། དཔལ་ལྡན་དུས་འཁོར་གྱི་ནང་ན་བཤད་པའི་སངས་རྒྱས་རབས་བདུན་ལ་སོགས་པ་འདི་ཚོ་ཐམས་ཅད་པོ་དེ་གི་འཕགས་པའི་ཡུལ་ར་དེ་གི་བྱོན་ན་ཟེར་གྱི་འོང་། དེ་གི་ད་འཕགས་ཡུལ་ར་དེ་གི་དེ་སངས་རྒྱས་མང་བོ་བྱོན་ཅིག། དེ་འདི་འཕགས་ཡུལ་དུ་དེ་གི་སངས་རྒྱས་ད་འཕགས་པ་སངས་རྒྱས་དེ་གི་བྱོན་སའི་ཡུལ་དང་ནི། དེ་ནས་སངས་རྒྱས་ཀྱི་དེ་གི་དེ་འདི་ད་གསུང་ལས་སྤྲུལ་པའི་དེ་གི་དཔེར་ན་ཉན་ཐོས་དགྲ་བཅོམ་པ་ལ་སོགས་པ་མང་བོ་ཟིག་ཡང་ནི་དེ་གི་ད་འཕགས་པའི་ཡུལ་ར་དེ་གི་བྱོན་ཅིག་རེད། དེ་མ་ཡིན་པའི་འཕགས་པ་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་དེ་གི་དེ་ཐུགས་སྲས་མང་བོ་ཟིག་ཡང་ནི་དེ་གི་དཔེར་ན་དེ་གི་རྒྱ་གར་འཕགས་པའི་ཡུལ་ར་དེ་གི་བྱོན་ནས་རྒྱ་གར་འཕགས་པའི་ཡུལ་དུ་སངས་རྒྱས་རྣམས་ཀྱི་དྲུང་ནས་ནི་དེ་གི་སེམས་བསྐྱེད་དུ་ཡོང་ནི་དེ་མོ་ཟིག་ཡིན་དུས་དེ་གི་ད་ཅིག་རྒྱ་གར་འཕགས་པའི་ཡུལ་ཟེར་རྒྱུ་དེ་དེ་གི་ད་ཅིག་ཅི་ཟེར་རྒྱུ་རུང་འཕགས་པ་དེ་གི་ད་སྲས་དང་བཅས་པ་འདི་ཚོ་དེ་གི་ད་བྱོན་བཞུགས་ཀྱི་དེ་གི་གནས་ཡང་འབྲེལ་བ་ཡོད་ནི་གི་ཅིག་གི་སེམས་ཟིག་ག་འཕགས་པ་ཟེར་བཞག་དུས་དེ་འཕགས་པའི་ཡུལ་ཟེར་བཞག་དུས་འཕགས་པ་དེ་དེ་མོ་ཟིག་ག་དེ་གི་གོ་རྒྱུ་ཆེ་ཆེ་རེད། ད་ནི་ད་དོན་གྱི་འདི་འཕགས་པའི་ཡུལ་ཟེར་རྒྱུ་ཚིག་དེ་ཆི་གི་ཡོང་གོ་རེད་ཟེར་ན། དེ་ཨཱརྱན་ཞེས་པའི་དེ་གི་སྒྲ་ཨཱརྱ་ཟེར་རྒྱུ་དེ་ཨཱརྱ་དེ་འཕགས་པ་རེད་ཨ། དེའི་སྒྲ་ལས་དེ་གི་དེ་ཡོང་གི་ཡོད་ནི། དེ་ཡིན་དུས་དེ་གི་ད་འདི་འཕགས་པའི་ཡུལ་དེ་དེ་གི་ད་སྔོན་དེ་གི་ད་འགྲོ་བ་མིའི་རིགས་ཟེར་གོ་འདྲ་དེ་གི་བྱུང་ནས་དེ་གི་མི་ལོ་དེ་གི་དེ་དཔེར་ན་དེ་གི་འབུམ་ཕྲག་དེ་གི་གསུམ་ཡར་མར་གི་ཐ་ཚོད་ནས་དེ་གི་ད་ཅིག་འགྲོ་བ་མིའི་རིགས་བྱུང་ནས་དེ་གི་རྗེས་ཤུལ་ལ་སོགས་པ་དེ་མི་ཡང་དེ་གི་དེ་ཡོད་ཟེར་ར། དེ་མ་ཡིན་ནི་ཁྱད་པར་དུ་དེ་གི་ད་དཔེར་ན་དེ་གི་དེ་མི་ལོ་དེ་གི་དེ་འདི་ཕྱི་ལོ་སྔོན་གྱི་ལོ་དེ་གི་ད་1500་ཡར་མར་ནས་དེ་ནས་དེ་གི་འདི་རིག་བྱེད་དེ་གི་དེ་དར་ཡོད་ནོ་དེ་དངོས་སུ་ཡིན་ནི་རེད། དེ་རིག་བྱེད་དེ་གི་སྔོན་མ་ད་རིག་བྱེད་དེ་ལ་འཕགས་པའི་ཡུལ་ར་དེ་གི་རིག་བྱེད་དེ་གི་དེ་སྔོན་མ་ཟེར་གྱི་ད་ནི་རིག་བྱེད་ཕྱི་མ་ཟེར་ཀྱང་ད་རིག་གཞུང་དེ་ལ་ད་ཡར་རྒྱས་གི་སོང་ནས་རྣམ་གྲངས་ཟིག་འགོར་ཕྱི་ན་སྔ་ཕྱི་སྔ་ཕྱི་ཟེར་དུས་དེ་གི་སྔོན་མ་དེ་སོ་ཡར་ཇེ་ལེགས་ཇེ་ལེགས་ཇེ་ལེགས་གི་སོང་། དེ་ནས་དེ་གི་དེ་ལ་དེ་གི་བསྒྱུར་བཅོས་བྱས་ཁྱེར་འོང་དུས་ཡང་དེ་གི་དེ་རྣམ་པ་གཞན་དུ་གྱུར། སྔོན་གི་དེ་གི་སྔོན་མ་སྔོན་མ་གི་དེ་གི་དེ་དྲང་སྲོང་རྣམས་གི་བསྟན་ནོ་གཅིག་ཅུང་དེ་དང་མི་མཐུན་པ་དེ་མོ་ལོག་འོང་དུས། དེ་ནས་དེ་གི་དེ་གསར་བ་དེ་ལ་དེ་གི་ཕྱི་མ་ཟེར་ཀྱང་དེ་གི་བྱ་དཀའ། དེ་དེ་མོ་ཟིག་རེད། དེ་འདི་ཨཱརྱའི་མི་རིགས་དེ་ཨཱརྱའི་མི་རིགས་ཁོང་ངོ་མ་བོ་ད་དེ་གི་ད་ཡོ་རོབ་གི་དེ་གི་དེ་ས་དཀྱིལ་ལ་སོགས་པ་ད་འདི་མོ་ཟིག་གི་སར་ཐོན་འོང་ནི་དེ་ག་རེད་ཟེར་བོ་དེ་དེ་གི་ད་ལ་ལ་གི་ཟེར་ནི་ན་དེ་གི་དེ་འདི་དེ་གི་གུང་ཐང་ལྷ་ཡི་ཡུལ་ནས་དེ་གི་བྱུང་ནི་རེད། བོད་དེ་ཡིན་ནི་རེད་ཟེར་ཀྱང་དེ་མོ་ཟེར་ནི་ཡང་ཡོད་དེ། ལ་ལ་གི་ཟེར་ན་དེ་གི་བོད་ཁ་གཡག་དྲུག་གི་ནང་ན་དེ་གི་བོད་ཟེར་རྒྱུ་ཡོད་དེ། བོད་ཟེར་རྒྱུའི་སྒྲ་དེ་སོགས་དེ་གི་བོད་ཟེར་གི་ཅིག་གི་མྱིང་དེ་གོ་རྒྱུའི་སྒྲ་དེ་དེ་གི་རིག་བྱེད་གི་དེ་གི་སྒྲ་དོན་དེ་གི་བི་ད་ཟེར་རྒྱུ་དེའི་སྒྲ་དེ་དེ་གི་ད་ར་བོད་གི་དེ་གི་ལོག་སོང་ནོ། དེ་མོ་ཡིན་ན་དེ་གི་དེ་ཟེར་ནི་རེད། གང་ལྟར་ཡང་དེ་གི་མདོར་ན་དེ་གི་དེ་བོད་ཡུལ་ལྷ་ཡུལ་ནས་བྱུང་ནས་འཛི་དུས་དེ་སྔོན་གི་དེ་གི་གནའ་བོའི་མྱི་ཅིག་ཡ་ར་དེ་གི་འདི་ད་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ཡ་ར་དེ་གི་སའི་གོ་ལའི་དེ་གི་གཙུག་དཔེར་ན་རིའི་རྒྱལ་པོའི་རི་རབ་ཡང་དེ་དེའི་ཕྱོགས་ཟིག་ན་ཡོད་པར་བཤད་གོ་དེ། དེ་གི་ཅིག་མངོན་པ་མཛོད་ད་ནི་དེ་ནས་དཔལ་ལྡན་དུས་འཁོར་འགྲེལ་ཆེན་གཉིས་ཀའི་ནང་ན་དེ་གི་རིའི་རྒྱལ་པོའི་རི་རབ་དེ་གླིང་རང་རང་གི་དེ་གི་བྱང་ཕྱོགས་ན་ཡོད་ཟེར་དུས། དེ་ནས་འདི་ཡུལ་དབུས་ཀྱི་མི་རྣམས་ཀྱི་དེ་གི་སེམས་ཀྱི་ནང་ང་འཛམ་བུ་གླིང་ཟེར་ན་དེ་གི་ཁུར་ཆ་ག་ཡོད་སའི་ས་ཆ་དེ་འཛམ་བུ་གླིང་ཟེར་ཀྱང་ཅིག་འཛམ་གླིང་ཟེར་རྒྱུ་དེ་མང་ཆེ་བ་དེ་གི་རྒྱ་གར་གྱི་མྱི་ཅིག་གི་ཟེར་ལུགས་ཟིག་གོ། དེ་འདི་དེ་གི་དེ་རིའི་རྒྱལ་པོའི་རི་རབ་དེ་ཁོ་ཚོ་གི་དེ་གི་དེ་བྱང་ཕྱོགས་ན་ཡོད་ནི་རེད་ཟེར། དེ་ནས་དེའི་བྱང་ཕྱོགས་ཀྱི་རིའི་རྒྱལ་པོའི་རི་རབ་ཀྱི་ཡ་ར་སྟེང་ན་དེ་ལྷའི་དེ་གི་དེ་གནས་དེ་ཚོ་དེ་གི་33་ལ་སོགས་པ་ཡོད་ཟེར་དུས་གུང་ཐང་ལྷ་ཡི་ཡུལ་ཟེར་ཀྱང་མང་ཡུལ་གུང་ཐང་དེ་ཚོ་ལྷ་ཡུལ་ཡིན་ཟེར་ཀྱང་དེ་མོ་ཟེར་སྲོལ་ཡང་ཡོད་དེ། དེ་ལ་ལ་གི་ཟེར་ན་དེ་གི་ཨཱརྱ་གི་མི་རིགས་འདི་དེ་གི་དེ་གུང་ཐང་ལ་སོགས་པ་ད་བོད་ཡུལ་འདི་མོ་གི་དེ་གི་ད་འདི་མདོ་དབུས་མཐོ་སྒང་ནས་དེ་གི་བྱུང་ནི་ཡིན་དེ་མོ་ཡ་ཟེར་དེ། ལ་ལ་གི་དེ་ད་དེང་སང་མང་ཆེ་བ་ཟིག་གི་དེ་གི་གཏན་འཁེལ་བྱེད་རྒྱུ་དེ་ཡོ་རོབ་གི་དེ་གི་ས་ཆ་འདི་ནས་དེ་གི་བྱུང་ཡོང་ནི་དེ་མོ་ཟིག་ཡིན་ཟེར་གོ། གང་ལྟར་དེ་བྱུང་ནས་ནི་དེ་གི་ ཆུ་བོ་ཡ་མུ་ན་འབབ་པའི་དེ་གི་དེ་ཁུལ་དང་ནི། དེ་ནས་དེ་གི་ཁྱད་པར་དུ་དེ་གི་དེ་ཆུ་བོ་ལྔ་འབབ་ཡུལ་གི་དེ་གི་རྒྱ་གར་བྱང་ཕྱོགས་གི་ས་ཆ་དེ་ལ་དེ་ཁོ་ཚོ་གི་དེ་གི་ད་ཅིག་དེ་གི་གཞིས་ཆགས་འདྲ་བོ་དེ་གི་ད་དེ་བྱས་ནི། དེ་ནས་དེའི་ཚོ་དེ་དེ་གི་རིག་བྱེད་གི་དེ་གི་རིག་གནས་དེ་ཡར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 ་དར་ཡོང་རེད། དེ་འདི་དེའི་རིག་བྱེད་སྔ་མ་ཟེར་གྱི་དེ་དེ་གི་ད་ཕྱི་ལོ་སྔོན་གྱི་ལོ་དེ་གི་1500་དང་ནི། དེ་ནས་ཕྱི་ལོ་སྔོན་གྱི་ལོ་900་། དེ་གཉིས་ཀྱི་བར་དེ་དེ་གི་ད་རིག་བྱེད་སྔ་མ་གི་དེ་གི་དུས་རབས་ཟེར་དེ་ཨརྱ་གི་མི་རིགས་རྣམས་ཀྱི་དེ་གི་སྤེལ་ཡོང་ནི་དེ་མོ་ཟེར། དེའི་ཞོར་ར་དེ་གི་ད་མི་རིགས་བཞི་དེ་ཡང་ཟེར་གོ་ད། རིགས་བཞི་གི་ཆེ་གི་དེ་གི་མི་རིགས་གཅིག་ནི་གི་དེ་གི་ད་དེ་དཔེར་ན་བྲམ་ཟེ་ཟེར་འདྲ་འདྲ། རྗེ་རིགས་ཟེར་འདྲ་འདྲ། དེ་ནས་དེ་གི་དེ་དམངས་རིགས་རྒྱལ་རིགས་ལ་སོགས་པ་དེ་ཐམས་ཅད་པོ་ཨརྱ་གི་དེ་གི་མི་རིགས་ཡིན་ཟེར། དེའི་སྐབས་ན་ཁ་དོག་དཀར་བོ་ཅན་ཆ་ག་མང་ཆེ་བ་དེ་གི་ད་ཨརྱའི་མི་རིགས་དང་ནི་དེ་གི་འདི་འཕགས་པའི་མི་རིགས། ཨརྱ་ཟེར་ན་འཕགས་པ་གི་མི་རིགས་ར། འཕགས་པའི་མི་རིགས་དང་ནི་བྲམ་ཟེ་དང་རྗེ་རིགས་ལ་སོགས་པ་ཡིན་ཟེར། ཡིན་ནའང་ཕྱིས་སུ་ད་མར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 ་དུ་སོ་དེ་གི་ཕན་ཚུན་ཡང་དེ་གི་ལྷད་འདྲ་བོ་ཞིག་གི་ནི་དགེ་འདུན་ཆོས་འཕེལ་གི་གཏམ་རྒྱུད་གསེར་ཐང་ནང་ན་གསུངས་ནོ། ཉིན་མོ་ཧ་ཅང་དེ་གི་ད་གཙིགས་སུ་བྱེད་པའི་རིགས་ཀྱི་དེ་གི་མཐོ་དམན་དུ་མཚན་མོ་མལ་གྱི་ཁྲོད་ན་ཐམས་ཅད་པོ་གཞུ་གི་འབྲས་ཡི་དེ་གི་འགྱོ་བོ་ག་ཟེར་རྒྱ་གར་དེ་ཅན་པོ་རེད། དེ་ནི་འབྲས་ཡི་ནི་དེ་གི་གདོལ་བ་ཆ་ག་རིགས་ཁ་དོག་དཀར་བོ་གི་ལོག་སོང་ནི་དང་ནི། བྲམ་ཟེ་ཆ་གི་ནང་ན་ཁ་དོག་ནག་པོ་ཅན་ན་ཡོད་ཟེར་རེད། ད་དེ་ཕྱིས་སུ་ཁུར་ཅིག་རིགས་འདྲ་བོ་དེ་འདྲེས་སོང་ནི་དེ་མོ་ཟིག་དེ་གི་ཡིན་དགོས་རེད། ད་དེ་འདི་དེ་གི་དེ་མི་རིགས་བཞི་དང་ནི། ཕྱིས་སུ་དེ་གི་གདོལ་བ་ལ་སོགས་པ་ཐམས་ཅད་པོ་དོན་གི་དེ་གི་ད་འདི་ཨརྱན་གི་མི་རིགས་འདིའི་ནང་ནས་མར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 ་འཕྲོས་ཁྱེར་འོང་། རྒྱ་གར་འཕགས་པའི་ཡུལ་གི་དེ་གི་རིགས་ལྔ་བོ་ལ་སོགས་པ་དེ་སོགས་ཡང་དེར་གི་དེ་གི་བྱུང་ནི། དེ་ལ་དེ་གི་རིག་བྱེད་སྔ་མའི་དུས་རབས་ཟེར། ད་ཨརྱན་གི་མི་རིགས་གི་དེ་གི་ད་འདིའི་ཆུ་བོ་ཡ་མུ་ན་གཙོ་བོར་གྱུར་བའི་ཆུ་བོ་ལྔའི་འབབ་ཡུལ་ལ་དེ་གི་དབང་བསྒྱུར་བྱས་པའི་དེ་གི་ད་ས་ཆ་དེ་ལ་དེ་གི་ད་ཨརྱན་གི་མི་རིགས་གི་དེ་གི་ཡུལ་ཡིན་ནི་གི། གནས་སྡོད་བྱས་པའི་ཡུལ་ཡིན་ནི་གི་འཕགས་ཡུལ་ཟེར་གྱི་འོང་། ད་དེར་གི་དེ་གི་ཟེར་གོ། ད་ནི་དེ་གི་དཔེར་ན་དེའི་དེ་གི་རིག་བྱེད་ཕྱི་མ་འདྲ་ཟེར་ན་ཕྱི་ལོ་སྔོན་གྱི་ལོ་དེ་གི་900་ནས་ཕྱི་ལོ་སྔོན་གྱི་ལོ་600་ཡར་མར་གི་སྐབས་དེ་ལ། ད་འདིའི་དེ་གི་འདི་ཨརྱན་གི་མི་རིགས་གི་དེ་གི་ད་རིག་བྱེད་ཕྱི་མ་གི་དེ་གི་བསྟན་པ་དེ་དེ་ད་དེའི་རིག་གནས་དེ་དེ་གི་དེ་དར་ནི་རེད། ད་དེའི་སྐབས་དེ་དེ་གི་རྒྱལ་སྲིད་མང་བོ་བཀུར་བའི་རྒྱལ་རྒྱུད་དེ་གི་ལོ་ཀྱོ་དེ་ཁོ་ཚོ་གི་དེ་གི་བྱང་ཕྱོགས་གི་ས་ཆ་གི་དེ་རྒྱལ་པོ་དེ་སོགས་གི་མང་བཀུར་ཡར་འདེམས་ཤོག་འདྲ་བོ་འཕངས་ཡི་དེར་གི་ཤི་ཡོད་རེད། ད་ངར་ཆི་གེ་དེ་དེ་གི་དེ་ནང་བསྟན་གི་ནང་ནའང་དེ་གི་དེ་ཡོད་ན། མདོ་མཛངས་བླུན་ལ་སོགས་པ་འདི་སོགས་ཀྱི་ནང་ན་མང་བོ་བཀུར་བའི་རྒྱལ་པོ་ཟེར། མདོ་མཛངས་བླུན་དང་མངོན་པར་འབྱུང་བའི་མདོ་དང་། ད་ནི་དེ་གི་དེ་འདི་མདོ་རྒྱ་ཆེར་རོལ་པ་དེ་གི་ད་མྱ་ངན་ལས་མདོ་དེ་འདུས་པ་རིན་པོ་ཆེའི་ཏོག་གཟུངས་འདི་ཆ་གི་ནང་ན་ཡང་དེ་གི་མང་བོ་བཀུར་བའི་དེ་གི་རྒྱལ་རྒྱུད་ཟེར་རྒྱུ་དེ་དེ་གི་ད་མི་རྣམས་ཀྱི་བར་ལོང་དེ་གི་འདི་འབྲས་སཱ་ལུ་ལ་སོགས་པ་སིལ་བཞག་ཁ་བཞག་ལ་སོགས་པ་འདི་སོགས་བཅུད་དེ་སོགས་ཉམས་མི་ཁྱེར་འོང་དུས། བར་ལོང་དེ་གི་འབྲས་སཱ་ལུ་དེ་གི་གསོག་འཇོག་བྱས་ཏེ་ལེ་ལོ་ཅན་རྣམས་ཀྱི་རྐུ་བ་དང་། དེ་ནས་དེ་གི་ཕོ་མོ་ཕན་ཚུན་དེ་གི་དེ་ཆགས་པ་ཁམ་ཟས་ཟོས་པའི་སྟོབས་ཀྱིས་དེ་གི་ཕོ་མོའི་དབང་པོ་དེ་དེའི་སྟོབས་ཀྱིས་དེ་གི་ད་ཕན་ཚུན་དེ་གི་ཆགས་པ་ལ་སོགས་པ་བྱུང་། དེ་ནས་ཁྱིམ་བཙུགས། དེ་ནས་དེ་གི་རྐུས་ལ་སོགས་པ་བྱས་དུས་ཐམས་ཅད་ཀྱི་ནང་གི་གཟུ་བོར་གནས་པ་ཟིག་ག་དཀྲུག་ཆ་ལྟ་བུ་ཁྱེར་འོང་དེ་དེ་གི་མང་བོ་བཀུར་བའི་རྒྱལ་རྒྱུད་ཟེར། དེ་མིན་དེ་ད་མང་བོ་བཀུར་བའི་རྒྱལ་རྒྱུད་ཟེར་ཡིན་དུས་བྱང་ཕྱོགས་ཀྱི་རྙེད་ཡོང་ནས་དེ་གི་རྡོ་གི་ནང་ན་ཡང་སྐུ་འདྲ་འདྲ་དེ་ནས་མཁར་བུ་ཅན་འདྲ་འདྲ་ཡོད་གི། དེ་ལ་ལ་གི་དེ་མང་བོ་བཀུར་བའི་རྒྱལ་པོ་རེད་ཟེར་བ། ད་དེའི་རྡོ་སྐུ་གི་རྣམ་པ་འདྲ་བོ། དེ་མིན་མཁར་བུ་ཅན་ད་ཕྱིར་གི་དེ་རྒྱ་གར་གི་མི་དེ་སོགས་མང་ཆེ་བ་དེ་མཁར་བུ་ཅན་འདྲ་དེ་མིན་ནི། དེ་མིན་གི་དེ་གི་དེ་དཔེར་ན་མང་བོ་བཀུར་བའི་རྒྱལ་རྒྱུད་རྒྱལ་སྲིད་འདྲ་བོ་དེ་གི་བཙུགས་གི་ཁྱེར་འོང་། དེ་ནས་དེ་གི་ད་རྒྱལ་ཁབ་16་གི་དེ་གི་ལོག་སོང་རེད། དེ་དེ་གི་འདི་ད་ལྟ་མངོན་པར་འབྱུང་བའི་མདོ་དང་ནི། དེ་ནས་མདོ་རྒྱ་ཆེར་རོལ་པ་དཔལ་ལྡན་དུས་ཀྱི་འཁོར་ལོའི་འགྲེལ་ཆེན་དྲི་མེད་འོད་ལ་སོགས་པའི་ནང་ན་དེ་གི་བཤད་ཡོད་རྒྱུ། རྒྱལ་ཁབ་16་གི་དེ་གི་ལོག་སོང་ཟིག་ག་དེ་གི་ད་འདི་ཨརྱའི་མི་རིགས་དེ་སོགས་དེ་སོགས་དེ་གི་དབང་བསྒྱུར་བྱས། རྒྱ་གར་དེ་གི་བྱང་ཕྱོགས་ནུབ་ཕྱོགས་ཐ་ན་དེ་གི་དེ་ཤར་ཕྱོགས་གི་བང་ག་ལ་ཡི་དེ་གི་ཡུལ་ཚུན་ཆོད་དུ་དེ་གི་དབང་བསྒྱུར་བྱས་ཁྱེར་འོང་། རྒྱལ་ཁབ་16་དེ་དེ་དེར་གི་བྱས་ནི་མ་ག་དྷའི་དེ་གི་དེ་ཡུལ་མང་ཆེ་བ་ཟིག་དེ་རྒྱལ་ཁབ་16་དེ་དེ་གི་བཟུང་བ་ནི་རེད། དེ་མོ་ཟིག་ཡིན་རེད། དེ་རེད། དེ་དེའི་ཕྱིས་གི་དེ་གི་ད་མ་ག་དྷའི་རྒྱལ་རབས་ཟེར་ཁྱེར་འོང་། དེ་གི་ད་རྒྱལ་པོ་གཟུགས་ཅན་སྙིང་པོ་ལ་སོགས་པའི་དེ་གི་ད་རྒྱལ་ཁབ་འདི་བཙུགས་ཁྱེར་འོང་། དེ་ལ་མ་ག་དྷའི་དེ་གི་དེ་རྒྱལ་རབས་ཟེར་ཁྱེར་འོང་། ད་དེར་གི་བཤད་ད་དེའི་ལོ་རྒྱུས་ཞུ་ནི་དེ་གི་མར་ཡོང་ཡོད་དེ་ཡོང་རེད། དེ་འདི་དེ་གི་དེ་འཕགས་པའི་ཡུལ་དེ་དེ་རེད། ད་དེ་སོགས་ཁོ་ཚོ་གི་དེ་གི་གནས་སྡོད་བྱེད་སའི་དེ་གི་ཡུལ་དེ་ལ་དེ་གི་དེ་འཕགས་པའི་ཡུལ་ཟེར། མང་ཆེ་བ་རྒྱ་གར་དེ་གི་བྱང་ཕྱོགས་དང་ནི་ཆུ་བོ་ཡ་མུ་ན་ལ་སོགས་པའི་ཆུ་བོ་ལྔའི་དེ་གི་དེ་འབབ་ཡུལ། དེའི་ས་ཆ་དེ་ལ་དེ་གི་འཕགས་པའི་ཡུལ་ཟེར། འཕགས་པའི་ཡུལ་དུ་ཟེར། ཇི་ལྟར་དར་བའི་ཚུལ་ཟེར། ད་དེ་ཇི་ལྟར་དར་བའི་ཚུལ་དུ་དེ་འདིའི་ནང་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་གི་དེ་སྔོན་གྱི་དེ་གི་དེ་བསྐལ་པ་གྲངས་མེད་མང་བོའི་བར་སྔོན་གྱི་ནི་དེ་གི་ཚོགས་བསགས་སེམས་བསྐྱེད་ཚུལ། ཚོགས་སྒྲིབ་པ་སྦྱངས་ནས་ད་ཚོགས་བསགས་ཚུལ། དེ་ནས་མཐར་སངས་རྒྱས་ཆོས་འཁོར་རིམ་པ་གསུམ་བསྐོར་ཚུལ་ལ་སོགས་པ་དེ་སོགས་འདིའི་ནང་ན་ཡོད་དུ་མ་བཤད་དོན་མ། ད་དེ་སོགས་དེ་གི་ཧ་ཅང་གསལ་བཀོད་རེད། ནང་བསྟན་གྱི་དེ་གི་རིག་གནས་ཀྱི་ནང་ན་དེ་གི་ད་ལྟ་ཟེར་རྒྱུ་དེ་རེད། མདོ་རྒྱ་ཆེར་རོལ་པ་དང་ནི་དེ་ནས་ཁྱད་པར་དུ་མངོན་པར་འབྱུང་བའི་མདོ་གཉིས་ཀྱི་ནང་ན་ད་སངས་རྒྱས་ཀྱི་དེ་གི་དེ་འདི། འདི་དེ་གི་མཛད་པ་12་དེ་དེ་གི་རྒྱས་པར་དེ་གི་བསྟན་ནས་བཞག་པ་རེད། དེ་གི་དེ་མ་ཡིན་པའི་དེ་གི་སངས་རྒྱས་ཀྱི་སྐྱེས་རབས་རྣམས་དང་འདུལ་བ་ལུང་གི་དེ་གི་གླེང་གཞི་དེ་འདི་ཚོའི་ནང་ན་དེ་གི་དེ་སངས་རྒྱས་དང་འབྲེལ་དུ་དེ་ནི་བྱུང་བ་མང་ཟིག་དེ་གི་གསལ་བོ་ཡིས་དེ་གི་བཤད་ཆོག་དེ་དེ། དེའི་སྐོར་དུ་སོ་ཅང་བཤད་གི་མེད་གི། ད་དེའི་ཆིག་ཆིག་བཤད་གོ་དེ་དེ་གཙོ་བོ་དེ་གི་དེ་སངས་རྒྱས་མྱ་ངན་ལས་འདས་པའི་རྗེས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མའི་ཆེས་གཙོ་བོ་དེ་གི་དེ་ཉན་ཐོས་འོད་སྲུང་ཆེན་པོ་དང་ཀུན་དགའ་བོ་ལ་སོགས་པའི་བསྟན་པའི་གཏད་རབས་རྣམས་དང་། དེ་ནས་དེའི་ཕྱིས་སུ་བྱུང་བའི་དེ་གི་ཆོས་ཀྱི་བཤད་ཆོས་ལ་དེ་གི་ཆོས་ཀྱི་བཤད་མིག་དེ་གི་ཡོངས་སུ་དག་པའི་དཔེར་ན་དགྲ་བཅོམ་པ་མང་བོ་ཞིག་དང་། དེ་མ་ཡིན་པའི་དེ་གི་དེ་དཔེར་ན་མདོ་སྡེ་པ་དང་བྱེ་བྲག་པའི་དེ་གི་སློབ་དཔོན་ཆེན་པོ་མང་བོ་ཟིག་དེ་གི་བྱོན་ནས་དེ་གི་ད་ཉན་ཐོས་གི་དེ་གི་ཟེར་དགོས་ན་ཐེག་པ་དམན་པའི་དེ་གི་སྡེ་སྣོད་གསུམ་འདི་དེ་ཧ་ཅང་དེ་གི་དེ་དར་རྒྱས་ཆེན་པོ་དེ་ནས་ཁྱབ་དར་རྒྱས་ཆེན་པོ་བྱས་ནི་རེད། དེ་ནས་ཁྱད་པར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་བསྡུ་བ་རྣམ་པ་དེ་གི་གསུམ་ལ་སོགས་པ་བྱས་ཡིན་ནི་དེ་དང་། དེ་ནས་དེ་དང་འབྲེལ་བའི་དེ་གི་ཆོས་ཀྱི་རྒྱལ་པོ་རྣམས་ཀྱི་དེ་གི་སངས་རྒྱས་ཀྱི་བསྟན་པ་ལ་སྲི་ཞུ་སྒྲུབ་ཀྱི་རུང་གཙུག་ལག་ཁང་མང་བོ་དེ་གི་བཙུགས། དེ་ནས་དེ་གི་དེ་དཔེར་ན་བཀའི་བསྡུ་བའི་དེ་གི་ཡོན་བདག་མཛད་པ་ལ་སོགས་པ། དེ་མོ་གི་ལོ་རྒྱུས་ཆ་ག་དང་ནི། དེ་ནས་དེ་གི་ད་ཐེག་པ་ཆེན་པོའི་དེ་གི་དེ་སློབ་དཔོན་རྒྱ་འབྲུག་མཆོག་གཉིས་ལ་སོགས་པ་ད་དེ་ཚོ་དེ་གི་ཆི་གི་བྱུང་ནི་ཡིན། དེ་དེ་ད་འདིའི་ནང་ན་དེ་གི་མ་ར་གསལ་བོ་ཡིས་བཤད་གོ་ནི་དེ་མོ་ཟིག་རེད། དེ་འདི་དེ་གི་དཔེ་ཆ་བ་ཟིག་ག་ལི་པི་ཤེས་གོ་ཅི་ད་མི་ཤེས་ཀྱི་ཡོད་མ། ད་ཁྱེད་རྣམ་པས་དེ་གི་ཕྱིར་གི་མ་ར་བལྟས་ན་དེ་གི་དེ་ཕྱིར་གི་ལྟ་དོ་གི། ད་ཆོས་འབྱུང་ལོ་རྒྱུས་ཟེར་གྱི་དེ་དེ་མོ་ཟིག་ར། དེ་གི་གཙོ་བོ་དེ་གི་དེ་ལྟ་དོ་གོ་གི། ངེས་ཆ་འགྲོ་གོ་གི། གཞན་ངེས་གོ་གི། དེ་ངེས་སོང་ཟིག་གི་དེ་ཤེས་ནི་རེད། དེ་མ་གཏོགས་གི་ཡང་འདིའི་ནང་ན་ཅིག་དཀའ་གནད་གསར་བ་ཅིག་དོན་མི་ཁོག་དོན་མི་འཕྲོད་རྒྱུ་ཅིག་དགོངས་པ་མི་འཕྲོད་རྒྱུ་དེ་མོ་ད་ཅང་མེད་གི། ད་ནི་གང་ལྟར་དེ་གི་ད་མ་ར་ཞིག་དེའི་དེ་གི་བཤད་ཆག་དེ་ཡང་ཧ་ཅང་དེ་གི་ན་ནང་བཞག་འདྲ་སོང་ཟིག་གི། དེ་གི་མི་བརྗེད་རྒྱུ་འདྲ་འདྲ་དེ་མོ་ཡོད་དྲིས་ནི། དེ་མོ་འདི་ཐམས་ཅད་གི་ད་རེས་དེ་གི་ཡང་འདིའི་སྐབས་དེ་གི་ལྟ་ཞོར་ལྟ་ཞོར་ད་འདི་རང་གི་ཅིག་དཔེ་ཆ་ལྟ་ཞོར་གི་བར་གསེང་ཟིག་འགོ་དྲིས། དེ་མོ་འདི་རྣམ་པ་ཚོ་ཡང་འདི་ཧ་ལས་པ་ཉག་ནི་རེད། ད་དེ་ཐམས་ཅད་པོ་དེ་གི་དེ་སངས་རྒྱས་བཅོམ་ལྡན་འདས་གི་བཀའ་སྡེ་སྣོད་གསུམ་དེ་གི་དེ་སློབ་སྦྱོང་ཡེད་གོ་ནི་ཟིག་ཡིན། འདི་སྡེ་སྣོད་གསུམ་དང་ནི་སྡེ་སྣོད་གསུམ་གི་དགོངས་འགྲེལ་དང་། དེ་དེ་གི་ཇི་ལྟར་དེ་གི་དེ་བརྒྱུད་ནས་དེ་གི་བོད་ད་ཇི་ལྟར་དར་ཚུལ། འཕགས་པའི་ཡུལ་དུ་ཇི་ལྟར་དར་ཚུལ། གང་ཟག་སུ་དང་སུས་དུས་ནམ་དང་ནམ་མ་དེ་གི་བྱས་ཚུལ་ལ་སོགས་པ་དེ་ཡང་ཧ་ཅང་དེ་གི་དགོས་ངེས་ཤེས་གོ་རྒྱུ་དེ་མོ་ཟིག་ཡིན་འདྲ་ནི་མ། གང་ཟག་དེ་དག་གཞུང་དུ་སུས་མཛད་ནས་ཟིག་མ་གོ་བ་དེ་མོ་བལྟས་ནས་ནི་དེ་རང་ང་དེ་ཅིག་ཕྱིར་གི་ཅང་སྐྱོ་མི་སྐྱོ། ད་ངར་ཅན་འདྲ་ཟིག་ན་ཅང་དེ་དེ་གི་འདི་ཡོད་གོ་ནི་མ་རེད། ཐམས་ཅད་པོ་དེ་ཡིད་ཆེས་དང་ལྡན་པ་དེ་མོ་ཡིན་འདྲ་ནི་མ། ད་ཅིག་ཕྱག་བླང་བ་འདྲ་འདྲ་ཡང་མིན་ན་དེ་མ་ཡིན་པའི་གསར་གི་དེ་མོ་ཅིག་དེ་གི་རྟོག་དཔྱོད་དང་ལྡན་པའི་གང་ཟག་ཟེར་རྒྱུ་ད། དེ་མོ་ཟིག་ཡིན་ན་དེ་གི་ཐེ་ཚོམ་གི་འཇུག་དགོས་ནི་ན། དང་པོ་དེ་གི་ད་གསང་ཆེན་ངེས་པའི་བཀའ་ཡིན་ཀྱང་། ལོ་རྒྱུས་དོན་གྱིས་མ་ཕྱེད་ན། ཡིད་མི་ཆེས་པའི་སྐྱོན་དུ་འགྱུར། ཞེས་གསུངས་པ་ལྟར་དུ་ནི། ཡིད་ཆེས་པར་བྱ་བའི་ཆེད་དུ་ནི་ཆོས་ཀྱི་དེ་གི་བྱུང་བ་འདི་ཚོ་ཡག་པོ་ཤེས་བཞག་ན། འོ་ད་འདི་ཚོ་འདིར་གི་དེ་གི་བྱུང་ཟིག་ཟིག་སྡེ་སྣོད་གསུམ་དང་། དེ་ནས་ཉན་ཐོས་སངས་རྒྱས་གི་དེ་གི་བཀའ་འདི་ཚོ་དེ་གི་ད་འཕགས་པའི་ཡུལ་ལ་འདིར་གི་དར་ཟིག་བསམ་རྒྱུ། དེ་ནས་དེ་གི་རྒྱལ་པོའི་རབས་འདི་དང་འདིའི་སྐབས་དེ་གི་དར་ཟིག་དེ་འདིའི་བོད་གངས་ཅན་ན་དེ་གི་འདིའི་དུས་ཚོད་འདི་མོ་དེ་གི་དར་ཡོད་ཚད་ཡག་གི་བསམ་རྒྱུ། ད་རང་རང་གི་རྗེས་དཔག་གི་ཚུལ་གི་དེ་གི་མ་ར་བཞག་རིས་དེར་གི་སོང་ནི་ཡིན་ན། འདི་གི་ཡང་དེ་གི་ད་དཔེ་ཆ་དེ་གི་ལྟ་བུ་ནི་ཆ་ག་ཡང་དེ་གི་ཆི་ཟེར་རྒྱུ་ཧ་ལས་པའི་དེ་གི་ཅིག་དགོས་མཁོ་ཅན་དེ་མོ་དེ་ཡག་པོ་ཟིག་འདྲ་ཤེས་ན་རེད། ཇི་ལྟར་དར་བའི་ཚུལ་གསལ་བར་སྟོན་པ་ཟེར་ཀྱང་། ད་འདི་ནང་ན་དེ་གི་ཅིག་མ་རྟོགས་ལོག་རྟོག་ལ་སོགས་པའི་སྐྱོན་མེད་པར་དེ་ནི་དེ་གི་དེ་ཞིབ་རྒྱས་ཀྱི་སྒོ་ནས་དེ་གི་བཤད་ཡོད་དེ་གསལ་བར་སྟོན་པ་ཟེར་ཀྱང་། བོད་གི་དེ་གི་དེའི་ཕྱིས་སུ་བྱུང་བའི་དེ་གི་དེ་མཁས་པ་མང་ཟིག་གི་དེ་གི་ད་འདི་དེ་གི་ཏཱ་ར་ནཱ་ཐའི་ཆོས་འབྱུང་འདིའི་རྗེས་སུ་འབྲང་ཡིན་ནི་དེ་གི་བཤད་ནི་མ་གཏོགས་མི་ད་དེ་དེ་ལས་ཧ་ར་བརྒལ་ནས་དེ་གི་གསར་བ་ཟིག་དེ་གི་བཤད་ཐུབ་ནི་ཟིག་ཡོད་ནི་མ། དེ་མ་གོ་འདིར་སྐད་རིགས་མང་གི་སྟེང་འཛམ་བུ་གླིང་གི་དེ་གི་སྐད་རིགས་དེ་གི་ཧ་ལས་པའི་མང་པོ་གི་སྟེང་ང་དེ་གི་བསྒྱུར་སོང་ནི་དེ་མོ་ཟིག་ཡིན་གོ་གི། དེ་གི་དེང་སང་དེ་གི་རྒྱ་གར་གི་དེ་གི་དེ་ནང་བསྟན་དར་ཚུལ་དར་ནུབ་ཞིབ་འཇུག་ཡེད་ནི་དང་ནི་རྒྱ་གར་གི་རྒྱལ་རབས་ཞིབ་འཇུག་ཡེད་ནི་མང་ཆེ་བ་ཟིག་གི་འདི་དེ་གི་ཏཱ་ར་ནཱ་ཐའི་དེ་གི་ཆོས་འབྱུང་དེ་ཧ་ཅང་དེ་གི་གཙིགས་སུ་དེ་གི་འཛིན་གི་ཡོད་ནི། འདི་ཁུངས་ཡེད་གོ་ནི། ཞིབ་འཇུག་པ་ཟིག་ཡིན་ཚ་ནས་བཟུང་སྟེ་འདི་དེ་གི་དེ་ལྟ་གི་མེད་ནི་ཟིག་ཡོད་གི་མེད་གི། ད་དེ་མོ་གི་འདིའི་གཏམ་རྒྱུད་འདི་ཡིན་ན་དེ་གི་འཛམ་བུ་གླིང་གི་སྟེང་ན་ཡང་གོ་ས་མི་དམན་པ་བཟུང་སྟེ་འདུག་ནི་དེ་མོ་ཟིག་རེད། དེ་མོ་ཟིག་འདི་ངར་ཆ་ག་ནང་པ་ཟིག་གོ་ར་དེའི་ནང་གི་དེ་གི་བོད་བརྒྱུད་ནང་བསྟན་དེ་དེ་མོ་ཟིག་འདི་ངེས་པར་དུ་ཤེས་དགོས་ཀྱི། ད་ཁ་ཡོད་ལག་ཡོད་དེ་ཤེས་དགོས་ཀྱི། དེ་མོ་ཟིག་ནི་འདི་ནང་ན་དེ་གསལ་བོར་བསྟན་ནོ། ད་ནི་གཏམ་རྒྱུད་གི་མཚན་དངོས་དེ་ལ་དེ་གི་དགོས་འདོད་ཀུན་འབྱུང་ཟེར། ད་འདི་བལྟས་ནས་ན་དེ་གི་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་བྱུང་བའི་དེ་གི་ད་དམ་པའི་ཆོས་དེ་དེ་གི་དེ་ཆི་གི་དེ་གི་དེ་དར་ནུབ་དེ་གི་ཇི་ལྟར་བྱུང་ཡོད། དར་ནུབ་དེ་ལ་བརྟེན་ནས་ནི་དེ་གི་དར་རྒུད་དེ་ལ་བརྟེན་ནས་མི་རྣམས་ཀྱི་དེ་གི་སེམས་མ་ཟིན་ན་རང་རང་གི་གང་ཟག་རང་རང་གི་སེམས་མ་ཡང་སྐྱོ་ཤས་དང་ངེས་འབྱུང་ལ་སོགས་པ་བྱུང་སྟེ། དེའི་སྟོབས་ཀྱིས་དེ་གི་ཐར་པ་ལ་དེ་གི་འཇུག་འདོད་ཀྱི་བློ་ལ་སོགས་པ་ཐམས་ཅད་འབྱུང་སྟེ། མདོར་ན་འདི་ཕྱིའི་ལེགས་ཚོགས་ཐམས་ཅད་འདི་ལས་དེ་གི་འབྱུང་བར་བྱེད་དྲིས་ནི་དགོས་འདོད་ཀུན་འབྱུང་ཟེར་ནས་ཚར། ཞེས་བྱ་བ་བརྩིས་ན་དེ་གི་མིང་སྒྲོག་པའམ་མཚན་སྒྲོག་པ་ཟེར། བཞུགས་སོ་ཟེར་ན་དེ་ལྟ་བུའི་དེ་གི་གཞུང་ཞིག་དེ་གི་གླེགས་བམ་འདིའི་ནང་དུ་ཡོད་དོ་ཞེས་པའི་དོན་རེད། ད་ལྟ་དེ་གི་དེ་འདི་མཆོད་པར་བརྗོད་པ་མདོར་བསྡུས་ཟིག་དེ་རེད། ད་ནི་ད་འདི་ གཞུང་བོ་རེད། དེ་ནི་མཆོད་པར་བརྗོད་པ་རེད། ད་དེ་མཚན་དོན་འགྲོ་ད་ཆི་ཟེར་ཁ་ནི་མཚན་དོན་སོང་ནས་དེ་ནི་ད་མཆོད་པར་བརྗོད་པ་རེད། མཆོད་པར་བརྗོད་པ་དེ་ལ་ཡང་མདོར་བསྡུས་ཀྱི་སྒོ་ནས་བརྗོད་པ་དང་རྒྱས་པར་བརྗོད་པ་རྣམ་པ་གཉིས་ཡོད་གི། ད་ཐོག་དང་པོ་ཨོཾ་སྭ་སྟི་པྲཛྙཱ་བྷེ་ཟེར་དེ་གི་བཀྲ་ཤིས་པའི་ཚིགས་སུ་བཅད་པ་གི་སྔོན་བསུ་ཡིན་ན། སངས་རྒྱས་ཟེར་དེ་གི་སངས་རྒྱས་ཤཱཀྱ་ཐུབ་པ་དང་དེའི་སྤྲུལ་དེ་གི་ཐུགས་སྤྲུལ་དེ་གི་བྱང་ཆུབ་སེམས་དཔའ་དང་གསུང་སྤྲུལ་ཉན་ཐོས་དང་། ད་དེ་མ་ཡིན་པའི་དེ་གི་སོ་སོའི་སྐྱེ་བོ་དེ་གི་ད་དགེ་འདུན་པ་དེ་སོགས་རེད། དེ་གི་སྤྲུལ་སློབ་མར་བཅས་པ་ལ་ཕྱག་འཚལ་ལོ། སློབ་བརྒྱུད་དང་བཅས་པ་རྣམས་ལ་དེ་གི་ཕྱག་འཚལ་ལོ་གསུངས། དེ་ནས་ད་དེ་གི་སྟོན་པ་བཅོམ་ལྡན་འདས་ཡ་དེ་གི་དམིགས་བསལ་གྱི་མཆོད་པར་བརྗོད་དེ། ཆོས་དབྱིངས་ལྷ་ཡི་ལམ་ལས་འོངས། མཚན་དཔེའི་དབང་པོ་བཞི་ཡིས་སྤྲས། འཕྲིན་ལས་བདུད་རྩིའི་ཆར་ཟིམ་འབེབས། ཐུབ་དབང་སྤྲིན་གྱི་དབང་པོར་འདུད་གསུངས། ད་སངས་རྒྱས་དེ་དེ་གི་ཆོས་སྐུ་ལོངས་སྐུ་དེ་གི་དེ་སྤྲུལ་སྐུ་དེ་དམ་པ་སྐུ། སངས་རྒྱས་གང་དང་གང་ཡིན་ན་སྐུ་གསུམ་གྱི་བདག་ཉིད་ཅན་ཟིག་དེ་གི་ཡིན། དེ་འདིའི་ཐོག་དང་པོ་དེ་གི་དེ་སངས་རྒྱས་རྣམས་ཀྱི་དེ་གི་ཁོང་ཁོ་གི་ཆོས་ཉིད་ཟེར་གོ་ན་དེའི་རང་བཞིན་དེ་དེ་གི་ཆོས་ཀྱི་དབྱིངས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་དེ་རེད། དེ་དཔེ་བཞག་འདི་ན་དཔེ་བརྩིས་ན་ད་དེ་གི་གཟུགས་ཅན་གྱི་རྒྱན་ཡིན་ནི་དེ་གི་ལྷ་ཡི་ལམ་ཟེར། ལྷ་ཡི་ལམ་ཟེར་གྱི་དེ་ནམ་མཁའ་ལ་གོ་དགོས་རེད། ནམ་མཁའ་དེ་དེ་གི་དེ་སུམ་རྩེན་ལ་སོགས་པའི་དེ་གི་དེ་འདོད་ལྷ་དང་ནི་དེ་ནི་དེ་གི་གཟུགས་ཁམས་གཟུགས་མེད་ལ་སོགས་པའི་ལྷ་ཐམས་ཅད་ནམ་མཁའི་ཁམས་ལ་ཡ་ར་དེ་གི་བརྩེགས་མའི་ཚུལ་གྱིས་དེ་གི་ནམ་མཁའ་ཆེན་པོ་འདིའི་ཁམས་ན་དེ་གི་ཡོད་ཟེར། དེ་འདི་དེ་གི་ལྷ་ལམ་ཟེར་ཀྱང་ནམ་མཁའ་ལ་དེ་ཟེར། དེ་ལྷ་ཡི་ལམ་ལས་འོངས་ཟེར། ད་སངས་རྒྱས་རྣམས་དེ་གི་ཆོས་ཀྱི་དབྱིངས་ལས་དེ་གི་སྤྲུལ་ཡོང་ནི་ཏག་ཏག་ཡིན་འདྲེ་ནི་དེ་གི་ལྷ་ཡི་ལམ་ལས་འོངས་གསུངས། མཚན་དཔེའི་དབང་པོ་བཞི་ཡིས་སྤྲས་དེ་ལོངས་སྤྱོད་རྫོགས་སྐུ་རེད། ལོངས་སྤྱོད་རྫོགས་སྐུ་ཟེར་ན་སངས་རྒྱས་ཀྱི་དེ་གི་འབྲས་ཆོས་ཀྱི་ཡོན་ཏན་ཐམས་ཅད་ལ་རང་དབང་བའི་ཚུལ་གྱིས་ལོངས་སྤྱོད་པ་པོ་ཡིན་ནི་གི་ལོངས་སྐུ་ཟེར་ནི་ར། དེ་འདི་དེ་གི་དེ་ད་སངས་རྒྱས་ཀྱི་འབྲས་ཆོས་བཤད་ན་མང་བོ་ཡོད་རེད། ད་ནི་གང་ཟག་རྣམས་དེ་གི་ད་ཧ་ར་ཡོང་སྣང་ཆོག་གི་མཛེས་པའི་དེ་གི་ཆ་དེ་དེ་གི་མཚན་དང་དཔེ་བྱད་ཅན། སྐུ་མཚན་དཔེ་ཟེར་ར་གཟུགས་ཀྱི་ཡུལ་དུ་གྱུར་ཆོག་རྒྱུ་རེད། དེ་གི་གསུང་ཚངས་དབྱངས་ཟེར་གྱི་དེ་དེ་གི་རྣ་བའི་ཡུལ་དུ་གྱུར་ཆོག་རྒྱུ་ཟེར། དེ་འདི་ན་དེ་ཅང་བཤད་མེད། སྐུ་མཚན་དཔེ་གསུང་ཚངས་དབྱངས་ཐུགས་རྣམ་མཁྱེན་གྱི་ཡོན་ཏན་ཟེར། སངས་རྒྱས་ཀྱི་ཡོན་ཏན་ཆ་དེ་རེད། ལོངས་སྐུའི་ཡོན་ཏན་ནི་ན་དེ་རེད། སྤྲུལ་སྐུ་ལ་ཆ་འདྲ་བ་ཡོད་དེ། དེ་འདི་དེ་གི་མཚན་དཔེ་དེ་དབང་པོ་བཞི་ཟེར་ཀྱང་དེ་གི་ད་དབང་པོ་བཞི་དེ་དེ་གི་དེ་འཇའ་ཚོན་གྱི་དེ་གི་མིང་གི་རྣམ་གྲངས་རེད། དེ་འདི་ནམ་མཁའ་ལ་དེ་གི་དེ་དཔེར་ན་ཆར་ཟིམ་ཟིམ་ཉི་མ་ཤར་ཆར་ཟིམ་དེ་མིན་སྐྱིད་པོ་བབས་དུས་དེ་འཇའ་ཤར་འོང་ག་དེ་ལོངས་སྐུ་ལྟ་བུ་རེད་ཟེར་གྱི་རེད། དེ་གི་དེ་དབང་པོ་བཞི་ཡིས་སྤྲས། འཕྲིན་ལས་བདུད་རྩིའི་ཆར་ཟིམ་འབེབས་ཟེར། ད་དེ་གི་སྤྲུལ་སྐུའི་དེ་གི་དེ་འཕྲིན་ལས་དེ་དཔེར་ན་དེ་གི་ད་བདུད་རྩིའི་ཆར་པ་ལྟ་བུ་ཟིག་རེད་ཟེར། ད་འཕྲིན་ལས་དེ་སངས་རྒྱས་བཅོམ་ལྡན་འདས་དེ་གི་སངས་རྒྱས་ཀྱི་གདུལ་བྱ་རིགས་ཅན་གསུམ་དང་། དེ་ནས་དེ་གི་དེ་འཇིག་རྟེན་དྲུག་གི་ཁམས་སུ་སྒྲོན་མ་རྣམ་པ་དྲུག་བཀོད་དུ་ཁྱེར་འོང་ནས། དེ་ནས་དེ་གི་འཕྲིན་ལས་27གྱི་འཇུག་པ་ཟེར་ན། ཡང་མིན་ན་ཞི་རྒྱས་དབང་དྲག་གི་ནང་འདི་ཟེར་རེད། འཕྲིན་ལས་27པོ། དེ་འདི་འཕྲིན་ལས་ཀྱི་དེ་གི་འཇུག་པ་རྒྱུན་མི་འཆད་པ་འབྱུང་རྒྱུ་དེ་དཔེར་ན་དེ་གི་ནམ་མཁའ་ནས་དེ་གི་བདུད་རྩིའི་ཆར་ཟིམ་དེ་གི་ཆར་ཟིམ་ཟིམ་འབབ་རྒྱུ་ད་དེ་གཟུགས་སུ་བཀོད་དེ་ཆར་ཟིམ་འབེབས། དེ་འབེབས་ས་གི་གཞི་དེ་གང་རེད་ཟེར་ན། ཐུབ་དབང་སྤྲིན་གྱི་དབང་པོ་ཟེར། སངས་རྒྱས་བཅོམ་ལྡན་འདས་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་འཕྲིན་ལས་ཀྱི་འཇུག་པ་དེ་བདུད་རྩིའི་ཆར་ཟིམ་ལྟ་བུ་རེད། དེ་འདི་སངས་རྒྱས་བཅོམ་ལྡན་འདས་རང་ཉིད་དེ་གི་སྤྲིན་གྱི་དབང་པོ་དེ་ད་སྤྲིན་དེ་གི་སྤྲིན་ཧ་ཅང་དེ་གི་དེ་སྟུག་པོ་དེ་གི་དེ་ཆགས་ཡོད་ནོ། དེའི་ནང་ནས་དེ་གི་ཆར་གྱི་རྒྱུན་ཆེན་པོ་དེ་དེ་གི་བར་མ་ཆད་དུ་འབྱུང་ཐུབ་ནི་ར། ད་དེ་མོ་ཟིག་གི་གཟུགས་སུ་བཀོད་དེ། ད་འདིར་གི་སྔོན་གི་དེ་གི་སློབ་དཔོན་རྣམས་གི་དེ་མོ་དེ་གི་སངས་རྒྱས་གི་དེ་གི་སངས་རྒྱས་ཡ་ར་བསྟོད་པ་ཡོང་དུས་ཆོས་ལོངས་སྤྲུལ་གསུམ་དུ་ནམ་མཁའ་དང་འདི་མོ་དེ་དཔེ་ཨ་ཙི་འཇོག་རེད། ད་འཇོག་ལུགས་གཞན་ཡོང་དུས་དཔེར་ན་ངར་ཅིག་རྒྱུན་ལྡན་ད་ཐམས་ཅད་ཀྱི་ཤེས་རེད། ད་དཔེར་ན་དེ་གི་ཅིག་ཆོས་སྐུ་ནམ་མཁའ་ལྟ་བུར་ཀུན་ལ་ཁྱབ། ལོངས་སྐུ་ཉི་འོད་ལྟ་བུར་སོ་སོར་འཕྲོ། སྤྲུལ་སྐུ་འཇའ་ཚོན་ལྟ་བུའི་དེ་གི་འགྲོ་དོན་མཛད་ཟེར་གྱི་ནི་རེད། ད་དེ་མོ་འཇའ་ཚོན་ཚོ་ཡང་སྤྲུལ་སྐུའི་དཔེ་བཞག་དེ་མོ་བཤད་ཡོད་ཚ་དེ་གི་ཡོད་རེད། ད་འདི་ནང་དེ་དང་ཕྱོགས་མཚུངས་འདྲ་ཡོད་ག་ཐུབ་དབང་སྤྲིན་གྱི་དབང་པོར་འདུད་གསུངས་ཀྱང་ཐམས་ཅད་པོ་གཟུགས་རྒྱན་ཡིན་ཞིང་། དེ་ནས་ནི་དེ་གི་རྩོམ་པར་དམ་བཅའ་བ་དེ་ལ་རྩོམ་པར་དམ་བཅའ་དགོས་པའི་རྒྱུ་མཚན་དང་། དེ་གི་རྩོམ་པར་དམ་བཅའ་བ་དངོས་འོག་གི་དང་པོ་དེ་གི་རྩོམ་པར་འདི་ལྟ་བུའི་གཞུང་ཟིག་རྩོམ་དགོས་ཀྱི་གི་རྒྱུ་མཚན་བཤད་དེ། འདི་ན་ཡིག་ཚང་ལོ་རྒྱུས་མཁས་རྣམས་ཀྱང་། འཕགས་ཡུལ་གཏམ་གྱི་སྦྱོར་བ་ལ་གཞིགས་ན་ཡིན་ཙང་ད་དེ་སྔོན་འཇུག་བ་དེ་མི་དགོས། དབུལ་བོའི་སྐྱེ་བོ་ཚོང་ཟོག་འདྲེན་པ་བཞིན། རྩ་ཞིག་བྱུང་ཡང་ཕོངས་པའི་རྒྱུ་ཉིད་མཐོང་ཟེར། ད་ཅང་ལོ་རྒྱུས་ཡིག་ཚང་དེ་གི་བཤད་ནི་ཆི་ཡིན་ན། རྒྱ་གར་འཕགས་པའི་ཡུལ་གྱི་དེ་གི་དེ་ལོ་རྒྱུས་ཀྱི་གཏམ་དང་ནི་དེ་གི་ད་ཅིག་སྟོན་པའི་དེ་གི་རྗེས་འཇུག་གཏད་རབས་ལ་སོགས་པ་འདི་ཚོའི་བྱུང་ཚུལ་འདྲ་བོ་དེ་གི་བཤད་ཡོང་དུས་དེ། དཔེར་ན་གང་ཟག་དབུལ་བོ་ཟིག་དེ་གི་ཚོང་ཟོག་བ་དེ་གི་ཚོང་བ་དེ་གི་ད་ཚོང་ཟོག་དེ་གི་འགྲེམ་ནི་འདྲ་འདྲ་ཟིག་ད་དེ་དེ་ཉོ་སྤྱད་གི་ཟོང་འདྲ་བོ་ལག་ན་མེད་ནི་མིན། དེ་གི་འགྲེམ་པ་བཞིན་མ་གཏོགས་མི་དེའི་དེ་གི་ད་རིན་ཐང་ཅན་ཆེན་པོ་ཟིག་དེ་གི་ད་རྙེད་སྐྱོན་མ་རེད། དེའི་ཕྱིར་ན་དེ་གི་ད་གཏམ་གྱི་སྦྱོར་བ་ཕུན་སུམ་ཚོགས་པ་ཟིག་བཤད་ཐུབ་གི་མེད་གི་ཟིག་རྩ་ཞིག་བྱུང་ཡང་ཟིག་ད་ཅིག་ཅུང་ཟད་ཅིག་བྱ་གོ་རེད། ད་དེ་སྔོན་གི་དེ་གི་ཆོས་འབྱུང་ཞིག་ནང་ན་ཅི་རིགས་པ་ཡོད་རེད། ད་དེ་ཚོ་མཚན་ཅང་བཟུང་མ་བཟུང་མེད་གི་ཐམས་ཅད་གོ། རྩ་ཞིག་བྱུང་ཡང་ཕོངས་པའི་རྒྱུ་ཉིད་མཐོང་ཟིག་མཁས་པ་འགའ་ཡང་ཆོས་ཀྱི་ཁུངས་ཆད་ཚེ། ད་དེ་སྔོན་གྱི་ཡང་མཁས་པ་ལ་ལ་གི་ཆོས་ཀྱི་ཁུངས་ཆད་དུས་དེ་ཤིན་ཏུ་འཁྲུལ་པ་མང་དུ་མཐོང་བའི་ཕྱིར་དུ་སོགས་དུ་གོང་འོག་དུ་གི་ནོར་སོང་ནི་འདྲ་འདྲ། དེ་ནས་རྒྱལ་རབས་རྒྱལ་པོའི་རབས་དུ་གི་དེ་འཁྲུག་སོང་ནི་འདྲ་འདྲ་དེ་མོ་ཡོད་གོ་དེ་དུ་གི། དེ་མོ་ཟིག་རེད་ཟེར། མཐོང་བའི་ཕྱིར་ཟེར་ཏེ་དེ་ཡན་ཆོད་དུ་དེ་གི་དེ་འདི་ལྟ་བུའི་བསྟན་བཅོས་ཟིག་རྩོམ་དགོས་རྒྱུ་གི་རྒྱུ་མཚན་འདི་བཤད་ཅིང་། ད་དེ་དེའི་ཕྱིར་དུ་དེ་གི་དེ་འཁྲུལ་པ་སེལ་བྱེད་ཟེར། ད་དེ་ལྟ་བུའི་འཁྲུལ་པ་དེ་དེ་མ་རྟོགས་ལོག་རྟོག་ཐེ་ཚོམ་གྱི་འཁྲུལ་པ་ངན་པ་དེ་སེལ་བར་བྱ་བའི་ཆེད་དུ། ད་ཁོང་གི་འདི་ན་དེ་གི་འཕགས་པའི་ཡུལ་དུ་དམ་པའི་ཆོས་བྱུང་བའི་གཏམ་གྱི་སྦྱོར་བ་ཞིག་ནི་མ་འོངས་པའི་དེ་གི་དེ་རྗེས་འཇུག་སྐལ་བ་དང་ལྡན་པའི་གང་ཟག་དེ་གི་རྟོགས་པ་ཅན་དེ་དག་ལ་དེ་གི་ཕན་པའི་ཆེད་དུ་མདོ་ཙམ་ཞིག་དེ་གི་བྲི་བར་བྱའོ་ཞེས་དེ་གི་ད་རྩོམ་པར་དམ་བཅས་བཞག་འོ་ད་དེ་རེད། ད་དེ་ཡན་ཆོད་གི་དེ་གི་དེ་ཐོག་མར་དགེ་བ་ཀླད་ཀྱི་དོན་དུ་བུད་སོང་ནི་རེད། དེ་ནས་ད་བར་དུ་དགེ་བ་གཞུང་གི་དོན་རེད། བར་དུ་དགེ་བ་གཞུང་གི་དོན་དེ་ལ་ཐོག་མར་དེ་གི་སྡོམ་ཚིག་ཟིག་དང་དེ་ནས་དེ་གི་གཞུང་དངོས་བཤད་ད། ད་འདི་སྡོམ་ཚིག་དེ་གི་བཤད་ཀྱང་འབྲེལ་མ་འབྲེལ་མེད་གི། ད་ཅི་རིགས་ཅུང་ཟད་ཅུང་ཟད་འབྲེལ་མ་གསལ་བཤད་བྲིས་མ་གཏོགས་མོ་མི་དགོས། དེ་ནས་ད་གཞུང་དངོས་བཤད་དུས་དེ་ངེས་པར་དུ་དེ་གི་འདིའི་སྡོམ་ཚིག་དེ་ཁོང་རྐྱེན་དུ་སོང་བ་འདི་བློ་ན་ཡོད་ན། རྗེས་མ་འདིའི་གཞུང་དངོས་དེ་དེ་གི་ད་འཆད་ཉན་བྱེད་པའི་སྐབས་ན་འོ་ད་དེའི་སྡོམ་ཚིག་བློ་ན་ཡོད་ན་དེ་གི་བདེ་ནི་རེད་ཟེར་དེ་གི་བཤད་དོ། དེ་བདེ་བདེ་སོགས། ད་ནི་ད་དེ་དེ་རེད་ཡ། དེ་བཤད་དེ་དེ་གི་འདིར་ཉེ་བར་མཁོ་བའི་སྡོམ་ནི་ཟེར། ད་འདི་ཆོས་འབྱུང་འདིའི་ནང་ན་ཡོད་ཡོད་གི། དཔེར་ན་སྡོམ་ཚིག་དེ་རྒྱལ་པོ་ར་བས་ན་དེ་ནི་དེ་གི་མཁས་པ་དང་གྲུབ་པའི་སྐྱེ་བོ་རྣམས་ཡིན་ན་གང་ཆེན་པོ་ཡིན་ན་འདིའི་ནང་ན་མང་ཟིན་ཡོད་ཡོད་པོ་དེའི་ལོ་རྒྱུས་ནི་འདིའི་ཞུས་ན་དེ་ཐམས་ཅད་པོ་བཤད་ཡོད་དེ་དེ་རེད། འདི་དེ་གི་དང་པོ་གང་རེད་ཟེར་ན་རྒྱལ་པོ་མཐོང་ལྡན་དགེ་བའི་རྒྱུ་དེ་རེད། རྒྱལ་པོ་མཐོང་ལྡན་ཟེར་རྒྱུ་དེ་དེ་གི་རྒྱལ་པོ་མ་སྐྱེས་དགྲ་དེ་གི་ཟེར་བོ་གི་རེད། དེ་གི་མ་སྐྱེས་དགྲ་དེ་ལ་གི་ཆི་གི་བྱིས་པའི་སྤྲིང་ཡིག་གི་ནང་ན་སློབ་དཔོན་ཀླུ་སྒྲུབ་ཀྱིས་རྒྱལ་པོ་མཐོང་ལྡན་དེ་བཞིན་རྒྱལ་པོ་མཐོང་ལྡན་བཞིན་ཟེར། ད་དེ་མཚམས་མེད་ཀྱི་ལས་བསགས་བཞག་ནས་ན་འདི་དེ་གི་གལ་ཏེ་འགྱོད་པ་གི་དེ་གི་ཟིན་བཞག་ནས་ན་ཕྱིས་ནས་དང་པོ་གང་ཞིག་སྔོན་ཆད་བག་མེད་གྱུར་པ་ལ་ཕྱིས་ནས་བག་དང་ལྡན་པར་གྱུར་པ་ན་ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ། དགའ་བོ་སོ་ཕྲེང་མཐོང་ལྡན་བདེ་བྱེད་བཞིན་ཟེར་གྱི། དེའི་སྐབས་ན་མཐོང་ལྡན་ཟེར་རྒྱུ་ད་འོ་ད་དེ་རེད། དེ་གི་མ་སྐྱེས་དགྲས་དེ་གི་ཕ་བསད་པའི་དེ་གི་སྦྱོར་བ་བརྩམས་བཞག་རེད། ད་དེ་སྦྱོར་བ་ཚང་མ་ཕར་དངོས་སུ་དེ་བསད་བཞག་རེད། ད་དེ་འདི་དེ་གི་དེའི་སྐབས་ན་དེ་གི་དེ་དགྲ་བཅོམ་ཡང་ཐོབ་བསྡད་དོ་ཟེར་རྒྱུ། དེ་གི་རྒྱལ་པོ་གཟུགས་ཅན་སྙིང་པོ་དེ་འདི་ཕ་བསད་པའི་མཚམས་མེད་ཀྱི་ལས་དང་དགྲ་བཅོམ་པ་དྲངས་པའི་དེ་གི་མཚམས་མེད་ཀྱི་ལས་གཉིས་ཀ་དེ་གི་བྱས་བཞག་ནི་རེད། ད་ཡིན་ནའང་ཕྱིས་སུ་དེ་གི་ད་འདི་ཤཱ་རིའི་བུའི་འགྱོད་པ་བསལ་བའི་མདོ་དང་སང་ཞིག་བཀའ་གི་ནང་ན་ཡོད་རྒྱུ། འགྱོད་པ་བསལ་གྱི་འོང་དམ་པའི་ཆོས་བ་ཞིག་གི་ནི་དེ་ནི་དེ་གི་ཀིར་གི་དེ་གི་ད་ཕྱིས་སུ་དེ་གི་དེ་འདི། དམྱལ་བ་དར་གྱི་སྦོ་ལོང་བརྡབས་པ་ཙམ་མ་གཏོགས་ནི་མ་མྱོང་ནི་རེད། དེ་ཕྱིས་ནས་བག་དང་ལྡན་པར་གྱུར་ན་ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ་ཟེར་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་འདུག་རྒྱུ། རྒྱལ་པོ་མཐོང་ལྡན་ཟེར་ན་དེ་རྒྱལ་པོ་མ་སྐྱེས་དགྲ་ཟེར། དེ་ལོ་རྒྱུས་ཆ་ཞུ་ནི་དེ་མ་རབས་བཤད་དོང་ན་ཉན་གི་རེད། དེ་རེད། དེ་གི་ད་དེ་རྒྱལ་པོ་མ་སྐྱེས་དགྲ་དེ་རྒྱལ་པོ་གཟུགས་ཅན་སྙིང་པོའི་དེ་གི་དེ་སྤྲེའུ་རེད། རྒྱལ་པོ་གཟུགས་ཅན་སྙིང་པོ་ཕ་བུ་གཉིས་ཀ་དེ་གི་སངས་རྒྱས་བཅོམ་ལྡན་འདས་དེ་གི་ཞལ་བཞུགས་པའི་ཐ་ཚོད་དེ་གི་གཉིས་ཀ་དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་ཡོན་བདག་ཆེན་པོ་རེད། དེ་དེ་གི་ད་འདི་གཅེར་བུ་བ་རྣམས་ཀྱིས་བཤད་གི་ཡོད་ན་གཅེར་བུ་བ་དང་ནི་སངས་རྒྱས་བཅོམ་ལྡན་འདས་གཉིས་ཀ་དུས་མཉམ་རེད། གཅེར་བུ་བའི་སྟོན་པ་རྒྱལ་བ་དཔའ་བོ་ཆེན་པོ་ཟེར་ན་ཆོག་གི། རྒྱལ་བ་བའི་སྟོན་པ་གཉིས་ཀ་དུས་མཉམ་ཡིན་དགོས་རེད། དེ་ནི་འདི་དེ་གི་གཅེར་བུ་བའི་ལོ་རྒྱུས་ཀྱི་ནང་དེ་དུས་དེ་རྒྱལ་པོ་གཟུགས་ཅན་སྙིང་པོ་དང་ནི་དེ་གི་ད་འདི་མ་སྐྱེས་དགྲ་གཉིས་ཀྱིས་དེ་གི་གཅེར་བུ་བའི་བསྟན་པ་དེ་ལ་ཧ་ཅང་དེ་གི་ད་ཕན་ཆེན་པོ་བཏགས་ཡོད་ཟེར་ཀྱང་དེ་གི་དེ་བཤད་ཀྱིན་གོ། ད་ལྟ་ནང་པ་རྣམས་ཀྱིས་བཤད་ནི་ན་ནང་པའི་དེ་གི་བསྟན་པའི་ཡོན་བདག་ཆེན་པོ་ཡིན་རེད། ད་ལྟ་ཡིན་ན་ཡང་རྒྱུ་མཚན་ཡང་མང་བོ་ནང་པ་རྣམས་ཡོད་རེད། དེ་གཅིག་བྱས་ན་དེ་གི་རྒྱལ་པོ་དེ་གི་དེ་མིག་རྒྱང་རིང་བོ་རྣམས་ཀྱིས་རང་གི་དེ་གི་ཆབ་སྲིད་ཀྱི་དེ་གི་ཁེ་དབང་གི་ཆེད་དུ་ནི་དེའི་སྐབས་ཀྱི་ཆོས་ལུགས་གསར་བ་གཉིས་ཀ་རེད། དེ་གི་སངས་རྒྱས་བཅོམ་ལྡན་འདས་དང་ནི་རྒྱལ་བ་བའི་དེ་གི་ཆོས་ལུགས་གཉིས་ཀ་དེ་གི་གཉིས་ཀའི་ཕྱོགས་ནས་དེ་གི་དགྲ་འདྲ་བོ་མ་བཟུང་བ་གཉིས་ཀ་ལ་དེ་གི་ཡར་སྲི་ཞུ་འདྲ་བོ་བསྒྲུབས་ཡོད་ན་ཐང་ནི་ར། ད་ལྟ་དེར་གི་དེ་གི་བཤད་པ་རྒྱག་གོ་རེད། དེ་རེད། དེ་འདི་དེ་གི་རྒྱལ་པོ་གཟུགས་ཅན་སྙིང་པོ་དེ་སངས་རྒྱས་བཅོམ་ལྡན་འདས་དུས་མཉམ་མ་བུད་སོང་རེད། དེ་སངས་རྒྱས་ཀྱི་བཀའ་གི་ནང་ན་གསལ་གོ་རེད། དེའི་ལོ་རྒྱུས་ཆ་ག་གླེང་གཞི་རྣམས་ཀྱི་ནང་ན་གསལ་གོ་རེད། མ་བཤད་རེད། དེ་མན་ཆོད་གི་དེ་གི་ད་འདི་རྒྱལ་པོ་མཐོང་ལྡན་ཟེར་གོ་མ་སྐྱེས་དགྲ་གི་དེ་གི་དེ་བཀའ་འདི་བཀའ་བསྡུ་དང་པོའི་དེ་གི་ཡོན་བདག་ཞིག་ཡོད་རེད་ནི། དེ་དེ་གི་ད་མཐོང་ལྡན་མན་ཆོད་དེ་མ་རབས་བཤད་གཏོང་རྒྱུ་ཡིན་ཟེར། དེ་འདི་འདི་མན་ཆོད་དེ་མ་ག་དྷའི་དེ་གི་རྒྱལ་རབས་ཟེར་ཆོག་གི། ཅིག་ཐམ་གོང་ན་བཤད་རྒྱུ་རིག་བྱེད་གི་དེ་གི་དེ་ལོ་རྒྱུས་དེ་ལ་རིག་བྱེད་དེ་གི་སྔ་མ་དང་ཕྱི་མ་གཉིས་ཡོད་གོ། དེ་རིག་བྱེད་ཕྱི་མ་དེ་གི་མཇུག་རྫོགས་ཕྱི་ལོ་སྔོན་གྱི་ལོ་600་ཡར་མར་ཟིག་ནས་དེ་གི་རིག་བྱེད་དེ་གི་ཕྱི་མ་འགྲོ་མར་མཇུག་རྫོགས་ཀྱང་དེ་ནས་ད་རྒྱ་གར་ར་དེ་གི་དངོས་སུ་དེ་གི་ད་འདི་འདི་བྱུང་ཀྱང་རེད། དེ་གི་མ་ག་དྷའི་དེ་གི་རྒྱལ་རབས་འདྲ་བོ་ཡར་ཚིག་ཁྱེར་འོང་ནས་མ་ག་དྷའི་རྒྱལ་རབས་རྩེར་སོན་པ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་ཕ་བུ་ཆ་ག་ད་འདི་རང་དེ་ཡིན་རེད། དེ་འདི་དེ་གི་ད་དེ་མ་ག་དྷའི་རྒྱལ་རབས་དེ་ལ་ཡང་ནང་གསེས་གི་མིང་གི་མི་འདྲ་བ་ཡོད་རེད། ད་འདི་རྒྱལ་པོ་གཟུགས་ཅན་སྙིང་པོ་ཕ་བུ་ཚ་བརྒྱུད་འདི་སོགས་གི་དེ་གི་སྐབས་དེ་ལ་དེ་གི་དེ་འདི་ཧ་རི་ཡ་ཀའི་རྒྱལ་རྒྱུད་ཟེར་བོ་གི་དོན་གི་མ་ག་དྷའི་དེ་གི་རྒྱལ་རྒྱུད་རེད། ད་ལྟ་གང་རེད་ཟེར་ན་རྒྱལ་པོ་མཐོང་ལྡན་དགེ་བའི་རྒྱུད། ལག་བཟང་གཞུ་བཟང་དབང་ཆེན་དང་ཟེར། ད་དེའི་དེ་གི་ལག་བཟང་ཅན་པོ་དེ་འཆར་བྱེད་ཟེར་དེ་བཤད་དོ། གཞུ་བཟང་ཟེར་གྱི་དེ་སྐབས་སྐབས་ན་མ་འགགས་པ་ཟེར་ཆོག་དེ་གི་བཤད་དོ། དེ་བཤད་ཕན་ཚུན་སྤྲེའུ་རེ་རེ། རྒྱལ་པོ་མ་སྐྱེས་དགྲའི་སྤྲེའུ་དེ་ལག་བཟང་ངམ་དེ་གི་འཆར་བྱེད་རེད། དེ་ནས་འཆར་བྱེད་ཀྱི་སྤྲེའུ་དེ་དེ་གི་གཞུ་བཟང་རེད། གཞུ་བཟང་གི་སྤྲེའུ་དེ་གཞུ་བཟང་ངམ་མ་འགགས་པ་རེད། དེ་ནས་དེ་གི་བཞི་བཟང་གི་སྤྲུལ་དེ་དེ་གི་དབང་ཆེན་ཡང་ཟེར་ཏེ་མགོ་ལྡུམ་ཡང་ཟེར་ཏེ་དེ་གི་དེ་རེད། དེ་ནས་དེའི་སྤྲུལ་དེ་ཀླུ་བཞིན་ཟེར་ཏེ་ད་འདིའི་ནང་ན་དེ་བཤད་མེད་གི་ན་ད་ནི་ཀླུ་བཞིན་ནམ་ཀླུའི་འབངས་ཟེར་ཏེ་དེ་གི་དེ་བྱུང་ནི་རེད། དེ་ཆི་ག་དེ་དེ་གི་དེ་འདིའི་ཧར་ཡ་གི་དེ་གི་དེ་རྒྱལ་རྒྱུད་ཟེར་ནི་རེད། དེ་དེའི་འཕྲོ་དེ་ད་འདི་བཙན་མ་ཤབ་ཟེར་ཡོད་གི། ད་ལྟ་ཆི་ཟིག་ཡིན་ན་ཅང་ཨ་ཙི་ཙ་མི་གོ་གི། གཅིག་བྱས་ན་འདི་ཀླུ་བཞིན་དང་ཀླུའི་འབངས་ཅན་པོའི་མིང་གི་རྣམ་གྲངས་ཟིག་ཡིན་ན་ཐང་ཐང་། དེ་རེད། ད་གང་ལྟར་ཡང་དེ་གི་དེ་བཞི་བོ་དེ་སོང་ནས་འཕྲོ་དེ་དེ་ཆི་གི་བློན་པོ་ཟིག་ད་གཏམ་རྒྱུད་གསེར་ཐང་གི་ནང་ན་ཀླུ་ཡི་གཞོན་ནུ་ཟེར་རྒྱུ་ཟིག་ཡོད་ག། བློན་པོ་ཟིག་གི་དེ་གི་ད་ལོ་18་ད་འདིའི་དེ་གི་ཧར་ཡི་རྒྱལ་རྒྱུད་འདྲ་བོ་དེ་གི་སྤྲུལ་དེ་ཁུར་གི་བསྣུབས་ནས་ནི་དེ་གི་ལོ་18་ད་དེ་ཁུར་གི་དེ་གི་སྤྲུལ་བཟུང་བཞག་རེད་ཟེར་ཡོད་ག། ད་དེ་ཕལ་ཆེར་ཡིན་ས་རེད། དེ་གི་དེ་ཡིན་དུས་དེ་གི་དེའི་ད་དེའི་ཁུར་གི་དེ་གི་ཀླུ་ཡི་གཞོན་ནུ་གི་དེ་གི་ད་མཚན་ངོ་མ་བོ་ཟེར་གོ་ག། དེ་གི་ད་དེའི་སེ་སི་ནན་ག་ཟེར་གོ་ག། དེ་གི་ཀླུ་ཡི་གཞོན་ནུའམ་སེ་སི་ནན་ག། ནན་ག་ཀླུ་ཡ། གཞོན་ནུ་ད་གཞོན་ནུ་ཟེར་གྱི་སེ་སི་ཟེར། དེ་འདིའི་སེ་སི་ནན་གའི་དེ་གི་དེ་རྒྱལ་རྒྱུད་ཟེར་གྱི་འོང་ད་དེ་བྱུང་ཞོར་འདིའི་དེ་གི་ད་འདིའི་ཀླུ་ཡི་བཞིན་གི་འཕྲོ་དེ། འདི་ན་ཡང་གོ་རིམ་ཅུང་ཟད་འཁྲུག་གོ། གོང་རུ་སྐད་འདི་གོ་རིམ་འཁྲུག་མེད་ཟེར་བ་དང་ཕྱིར་གི་གོ་རིམ་འཁྲུག་གོ་ཡག་གོ། ད་འདི་ན་ཅུང་ཟད་འཁྲུག་གོ། དེ་འདིའི་དེ་གི་འདིའི་དེའི་འཕྲོ་གི་དེ་གི་དེ་ཀླུ་ཡི་ནན་ག་གི་དེ་གི་དེ་སྤྲུལ་དེ། ད་འདིའི་དེ་གི་དེ་ད་རྒྱལ་པོ་དེ་གི་ད་འདི་འདི་སུའི་དེ་གི་འཕྲོག་བཞག་སྟེ་འདིའི་ཆིང་གི་དེ་གི་ཆི་གི་དེ་གི་ཀླུ་ཡི་ནན་ག་དང་ནི་ཀླུ་ཡི་ནན་གའི་དེ་གི་མ་རབས་བརྒྱུད་པ་དེ་དེ་གི་རྒྱལ་པོ་ཀ་ལ་ཨ་ཤོ་ཀ། ཀ་ལ་ཟེར་ན་ནག་པོ་ཞེས་པའི་དོན་རེད། མ་ཧཱ་ཀ་ལ་ཟེར་དུས་ནག་པོ་ཆེན་པོ་ཟེར་ར། ཀ་ལ་ཨ་ཤོ་ཀ། ཨ་ཤོ་ཨ་ཟེར་གྱི་དེ་དགག་སྒྲ་རེད། ཤོ་ཟེར་གྱི་དེ་འདི་ཨ་ཤོ་ཤོ་ཀ་ཟེར་གྱི་དེ་མྱ་ངན་གྱི་དོན་དག་རེད། དེ་འདི་དེ་མྱ་ངན་མེད་ཀྱ། ཀ་ལ་ཨ་ཤོ་ཀ་ཟེར་དུས་ནག་པོ་མྱ་ངན་མེད་ཟེར་གྱི་དེ་དོན་དག་རེད། ཡང་མིན་ན་སྒྱུ་རྩལ་མྱ་ངན་མེད་ཟེར་རེད། ད་གི་ཅིག་བོད་གི་དེ་གི་ད་དེ་ཕྱིས་སུ་བྱུང་བའི་ད་འདི་ཡང་གོང་རུ་སྐད་དེ་གི་ནོར་ཟེར་གོ་ནི་རོ། ད་གོ་རིམ་འདྲ་བོ་འཆུག་སོང་རེད། དེ་འདི་དེ་གི་ད་ཆོས་རྒྱལ་མྱ་ངན་མེད་ད་ཀ་ལ་ཨ་ཤོ་ཀ་གཉིས་ཀ་བསྲེས་བཞག་གོ། ད་དེ་དགེ་འདུན་ཆོས་འཕེལ་གི་གཏམ་རྒྱུད་གསེར་ཐང་ནང་ན་མང་ཟིག་སོང་བ་གི་དེ་ཁྱེད་རྣམ་པས་དེ་ཞིབ་ལྟ་བྱེད་ད་རེད། དེ་འདི་དེ་བསྲེས་བཞག་ནི་དེ་གི་ད་སངས་རྒྱས་ཀྱི་བཀའ་གི་ནང་ན་དེ་གི་སངས་རྒྱས་མྱ་ངན་ལས་འདས་ནས་ལོ་110་གི་སྐབས་ན་དེ་གི་བཀའ་བསྡུ་དང་པོ་བཀའ་བསྡུ་གཉིས་པ། བཀའ་བསྡུ་གཉིས་པ་བཤད་དུས་ཟེར་གྱི་དེ་དེ་གི་ཀ་ལ་ཨ་ཤོ་ཀ་དེ་ཆོས་རྒྱལ་མྱ་ངན་མེད་ཡན་ཆད་ཡིན་ནི་དེ་ཡ་རབས་བཞག་ནི་ད་དེའི་བར་གི་དེ་ད་ལོ་ཚིགས་མང་ཟིག་དེ་གི་ད་འཁྲུག་འདྲ་ཡོང་དེ་གི་དེའི་དེ་གི་དེ་འདི་བཀའ་བསྡུ་ཆ་ག་ཅིག་མི་འགྲིག་པ་མང་ཡོང་གི་འདུག་ཅིག་གི་རྒྱུ་མཚན་འདི་དེ་ཡིན་ནོ། ད་ཡིན་རྒྱུ་དེ་དེ་གི་དེའི་ད་ཀླུ་ཡི་གཞོན་ནུ་གི་འཕྲོ་གི་དེ་གི་ཀ་ལ་ཨ་ཤོ་ཀ་དེའི་དེ་གི་ད་རྒྱལ་རྒྱུད་བཟུང་། དེ་དེའི་རིང་དེ་དེ་གི་དེ་དེའི་རྒྱལ་རྒྱུད་བཟུང་བའི་སྐབས་ད་དེ་མ་ར་ཞུ་ནས་བཤད་ཀྱང་འཇོག་ད་ངས་འདི་ན་ཡང་རྙོག་འགྱོ་བ་གོ། འདི་སྡོམ་བྱ་བྱས་ན་དོན་བཞག་ན་ཉན་གི། ད་ཡང་སྡོམ་གི་སྟེང་གི་གསལ་བཤད་ཟིག་བཞག་ན་ཉན་གི། ཐམས་ཅད་གི་ཡང་དེར་གི་གོ་གོ། དེར་གི་བྱས་བཞག་དུས་དེ་ཀ་ལ་ཨ་ཤོ་ཀའི་རིང་ང་དེ་གི་བཀའ་བསྡུ་གཉིས་པ་དེ་བྱས་དེ་ནས་དེའི་དེ་གི་སྤྲེའུ་གི་བརྒྱུད་པ་དེ་གི་བརྒྱུད་པ་བརྒྱད་དྲུག་གང་སྤྲེའུ་བརྒྱད་དོ། བརྒྱད་པོའི་དུས་མཉམ་དེ་བཟུང་བ་གི། ད་དེ་མ་ར་རིམ་གྱིས་རིམ་གྱིས་བཟུང་བ་གི། ཆེས་ཐ་མ་ཅན་པོ་དེ་ནོར་དགའ་རེད། ནོར་དགའ་དེ་དེ་གི་ད་འདི་དེ་གི་ཨ་རབ་གི་དེ་གི་ཨེ་ལག་སན་དྲར་ཡོང་དམག་དྲངས་ཡིན་ནི་དེ་གི་རྒྱ་གར་ར་དེ་གི་དབང་བསྒྱུར་བྱས་དེ་གི་འགྱོ་དུས་དེ། འདིའི་དེ་གི་རྒྱལ་པོ་ནོར་དགའ་ཅན་པོ་ད་དེ་དེ་གི་ལོག་ལྡོག་སྟེ་ད་དེའི་རྒྱལ་རྒྱུད་དེ་དེ་གི་འདིའི་དེ་གི་དེ་ནན་དིའི་རྒྱལ་རབས་ཟེར་གོ་དེ། ད་འདིའི་ཀ་ལ་ཨ་ཤོ་ཀའི་འཕྲོ་གི་དེ་གི་རྒྱལ་རྒྱུད་དེ་སོ་དགའ་པདྨ་ཆེན་པོ་ལ་སོགས་པ་དེ་རེད། དེ་གི་བུ་སྟོན་ཆོས་འབྱུང་དེ་ཞིག་གི་ནང་ན་པདྨ་ཆེན་པོ་ཟེར་གྱི་དེ་གི་ཡོད་ག། དེ་དེ་གི་དེ་ཨ་ནན་དིའི་དེ་གི་རྒྱལ་རབས་ཟེར་རེད། ཀ་ལ་ཨ་ཤོ་ཀའི་རྗེས་སུ་དེ་བྱུང་དོ། ཡིན་རྒྱུ་ཀ་ལ་ཨ་ཤོ་ཀའི་སྤྲེའུ་རྒྱུད་ཆེ་ག་རེད། ད་ཀ་ལ་ཨ་ཤོ་ཀ་དེ་ལ་དེ་བྱ་རོག་གོ་ཆ་ཟེར་རེད། མིང་གི་མིང་ངོ་མ་བོ་བྱ་རོག་གོ་ཆ་གི་སྙིང་ཁར་གྲིབ་བཙུགས་ནས་དེ་གི་བགྲངས་ཡིན་ནི། པདྨ་ཆེན་པོ་རང་གི་གྲིབ་བཟུང་ནི་དེ་ནི་ནན་དིའི་རྒྱལ་རབས་ཟེར། ཡིན་རྒྱུ་མ་ག་དྷའི་རྒྱལ་རབས་རེད། ད་ནི་ཡིན་ནའང་དེ་གི་ནན་དིའི་རྒྱལ་རབས་ཟེར་ཀྱང་ད་དེ་བཙུགས་ནི་རེད་ཟེར་གོ་གི་རེད། ད་དེ་མི་ཟེར། ད་དེ་མི་ཟེར་ཅི་ཞོག་དེ་ནི་དེ་གི་ད་མྱ་ངན་མེད་ཀྱི་བརྒྱུད་པ་ལ། མྱ་ངན་བྲལ་དང་དཔའ་བོའི་སྡེ། དགའ་བོ་ཟེར་ཞོག་དེ་ཆ་ག་ཆོས་རྒྱལ་མྱ་ངན་མེད་དེ་གི་འདི་མོ་རིའི་རྒྱལ་རབས་རེད། ད་འདི་ཡར་ཐོན་ནོ་རེད། འདི་མི་ཉན་གི་མ་ར་ཞུ་བ་འཇོག་གོ་རེད། གང་ལྟར་ད་ངས་སྔོན་ན་བཤད་ཚར་སོང་བ། ད་དེ་ཀ་ལ་ཨ་ཤོ་ཀ་སྤྲེའུ་བརྒྱུད་དང་བཅས་པ་ནོར་དགའ་ཡན་ཆོད་དུ་དེ་ནན་དིའི་རྒྱལ་རབས་ཟེར་གོ་རེད། འདི་ན་མྱ་ངན་བྲལ་དང་དཔའ་བོའི་སྡེ། དགའ་བོ་ཟེར་གྱི་འདི་སོགས་དེ་གི་དེ་མ་ར་ཞུ་གི་དེ་གི་མོ་རིའི་རྒྱལ་རབས་ཟེར་ན་རྨ་བྱའི་རྒྱལ་རབས་གི་རྒྱ་ནག་གི་ཁོང་ཆེ་དབང་ཚའོ་ཟེར་ག་ག་ད་ལྟ་ཅན་པོ་སྐབས་དེ་དེ་གི་ད་འདི་མོ་རི་ཡ་ཟེར་ད་འོ་ཁུ་དེ་ཟེར་ག་རྨ་བྱ་རྒྱལ་རབས་ཟེར་ཀྱང་དེ་བཤད་གོ། དེ་འདི་དེ་གི་དགའ་བོ་ཟེར་གྱི་དེ་དེ་ཡན་ཆོད། པདྨ་ཆེ་ཅན་པོ་དེ་ད་ལྟ་ནན་དིའི་རྒྱལ་རབས་གི་དེ་གི་ད་རྒྱལ་རབས་དང་པོ་ཅན་པོ་འདི་ཀ་ལ་ཨ་ཤོ་ཀའི་སྤྲེའུ་རེད། དེ་ནས་དེ་མ་ར་དེ་གི་སྤྲེའུ་བརྒྱད་གི་དེ་གི་བརྒྱུད་པ་འདྲ་བོ་མར་མར་སྤྲེའུ་བཞི་གི་བཟུང་འོག་ད་ཁུར་ནི་ཕྱིར་ན་བརྒྱད་པོ་དེའི་དུས་མཉམ་མ་ཡུལ་སོ་སོ་ལ་དབང་བསྒྱུར་འདྲ་བོ་བྱས། དེའི་ཐ་མ་ནོར་དགའ་ཡིན་ནི་རེད། འོ་ད་དེ་རེད་ཡ། ད་དེ་ནན་དིའི་རྒྱལ་རབས་ཟེར། ད་ནི་ཙནྡྲའི་དེ་གི་རིགས་ལས་བྱུང་བ་ཡི། ཧ་རི་ཨཱརྱ་ཛ་ཡ་དང་། ནེ་མ་པ་ནི་བང་ས་དང་། ས་ལ་རྣམས་དེ་རེ་རེ་གི་མཇུག་ག་ཙནྡྲ་ཞེས་སྦྱར་གོ་ཟེར། དེ་ནས་ཙནྡྲ་གུཔྟ་དང་བརྩིས་དུས་ད་འདི་མོ་རིའི་རྒྱལ་རབས་ཐོག་མ་བཙུགས་པ་བོ་ཟླ་བ་རི་པ་ཟེར་ཅན་པོ་ད་དེ་ལོ་རྒྱུས་ཞུ་ནས་དུ་བྱུང་བྱུང་རེད། དང་ཟེར་དེ་གི་སྙིང་པོ་ཐིག་ལེ་དེའི་ཚ་བོ་ཟེར། ད་འདི་མྱ་ངན་མེད་ངོ་མ་བོ་འདིའི་སྐབས་དེ་དག་བྱུང་བ་རེད། ད་ནི་རིམ་པ་བཞིན་དུ་མྱ་ངན་མེད་ཀྱི་བརྒྱུད་པ་ཆེ་ག་མྱ་ངན་བྲལ་དཔའ་བོའི་སྡེ་ལ་སོགས་པ་དགའ་བོ་ལ་སོགས་པ་དེ་ཚོ་རེད། ད་དེ་ནི་མྱ་ངན་མེད་བཤད་པའི་སྐབས་དེ་དེ་ཚོ་ཡར་འདི་ཚོ་ཡར་དེད་མར་དེད་འགྲོ་ཡི་གཏོང་དགོས་གི་རེད། གོ་རིམ་འདྲ་བོ་དེ་སྣོག་གཏོང་དགོས་མི་འདུག་ན་དོན་གཅིག་སོང་ཞེས་བྱའོ་ཟེར། དེ་གི་དྷརྨ་དེའི་ཚ་བོ་ཤྲཱི་ཙནྡྲ་ཞེས་བྱའོ་ཟེར། དྷརྨ་ཀརྨ། ད་འདི་གི་ཕྱིར་ར་ལོག་བཞག་དུས་དེ་དབྱངས་རི་དེ་གི་དེ་གསལ་བྱེད་ཀྱི་གྲོགས་བཞུགས་བཞག་དུས་དེ་འདི་ཝར་ཟེར། ཝར་ཀ་དང་། བྷི་ག་མ་དང་ཀ་མ་ལ། པང་ག་བ་ལ་བི་མ་ལ། ཀོམ་བུ་ལ་ལི་དར་རྣམས་ལའང་ཙནྡྲ་ཐ་མར་སྦྱར་བར་བྱ། སྙིང་པོའི་ཐིག་ལེ་མི་བགྲང་ན། ཙནྡྲའི་མིང་ཅན་བཅུར་དགུ་སྟེ། ད་ལྟ་རྒྱ་གར་འཕགས་པའི་ར་ཙནྡྲའི་མིང་ཅན་གྱི་དེ་མི་རྒྱལ་པོ་མང་བྱུང་རེད་ཟེར་ཏེ། ད་ལྟ་གི་ཆ་ཙནྡྲ་ཟླ་བ་ཙནྡྲ་གུཔྟ་རྐྱང་བ་ལ་སྔ་ཕྱི་མང་ཡོད་རེད། ད་ལྟ་ཆ་མུག་ན་ལོ་རྒྱུས་དངོས་བཤད་དུས་དེར་གི་བཤད་ནམ་ཡང་འདིའི་སྟེང་དེ་མང་ཟིག་བཤད་གི་ད་དེ་ལ་འཆིག་འགྱོ་དེ་དྲག་གི་རེད། དེ་གི་དེ་ལས་དབང་པོ་ཨཱརྱ་དེ་བ་དང་ཟེར། ཐ་མའི་གོང་ན་ཨཱརྱ་ཟེར་རྒྱུ་བ་དེ་རེད། དེ་གི་ཨཱརྱ་དེ་བ་དང་། ད་འདི་གོ་ཐིག་ནང་ན་ཡོད་ཀྱི་ཆ་མཆན་འབྲི་གོ། དེ་གི་རྒྱལ་བུ་ཛ་ཡ་དེ་བ་ཞེས་བྱ་དང་། ཆོས་ཀྱི་ཟླ་བ་ཆོས་ཀྱི་དྷརྨ་ཙནྡྲ་ཅན་པོ་རེད། ཆོས་ཀྱི་དྷརྨ་ཟླ་བ་ལས་ཀརྨ་ཟླ་བ། འདོད་འདྲིར་བྷི་ག་མ། འདོད་པའི་ཀ་མ་ལ་ཟླ་བ་དང་། དྲི་མེད་ཟླ་བ། དྲི་མེད་ན་བི་མ་ཞེས་པའི་དོན་ན་བི་མ་ལ། ཟླ་བ་ཞེས་ཟླ་བ་དེ་ཙནྡྲ་རེ་རེ། དེ་གི་ཙནྡྲ་ཆ་ཟླ་བ་ཟེར་གོ། ཞེས་བྱ་བ་ཙནྡྲ་བདུན་དུ་གྲགས་པ་ཡིན། དེ་སྟེང་ཙནྡྲ་གུཔྟ་ཟླ་བ་རྦིས་པ་དང་ཟེར་དུས། ད་འདི་ཟླ་བ་རྦིས་པ་དེ་ཟླ་བ་རྦིས་པ་སྔོན་མ་བོ་དེ་གི་མོར་ཡི་རྒྱལ་རབས་བཙུགས་པ་པོ་ཡིན་ནི་ད་ཕྱིས་སུ་བྱུང་བའི་དེ་གི་དེ་གུཔྟའི་རྒྱལ་རབས་ཀྱི་ཐོག་མ་འདི་སྐབས་ན་ཡང་ཙནྡྲ་གུཔྟ་གཅིག་བོ་དེ་ཡིན་ནི་ད་འདི་ནང་ཅང་གསལ་བོ་འདྲ་བོ་མེད་གི། ད་གང་སྟངས་དེར་གི་དུས་ཟིག་རེད། དེ་གི་ཕྱོགས་ཕྱོགས་ཟེར་དུས་གོ་གོ་འབུ་ཟེར། གོ་ཟེར་གྱི་དེ་གི་ཅིག་གི་དེ་དོན་བཅུ་ཐམ་པ་འཇུག་དེ་ཕྱོགས་སྒྲ་ལའང་གོ་སྒྲ་གོ་སྒྲ་གི་ཕྱོགས་སྒྲ་ལའང་འཇུག་འཇུག་བྱེད་དེ་ཚད་མའི་ནང་བྱ་གི་འཇུག་དེ་ཕྱོགས་ཨ་འདི་འཇུག་གོ་འབུ་གྲོལ་ལ་ལི་ཏ་ཟླ་བ་ཟླ་བ་སྟེ་ཙནྡྲ་བཅུ་བཞིས་རབ་ཏུ་གྲགས་ཟེར་ཁྱོང་དུ་བྱ་ཟེར། ད་དེའི་བར་དུས་དེ་གི་ད་རུང་དེ་གི་དེ་རྒྱལ་རབས་མང་ཟིག་ཡོད་རེད། ད་ནི་དེ་གི་པཱ་ལ་གི་རིགས་རྒྱུད་བཤད་ཆོག་རེད། ད་པཱ་ལ་དེ་དེ་གི་རྒྱ་གར་ཤར་ཕྱོགས་བྷང་ག་ལ། ད་སྔོན་ཆད་བྷང་ག་དེང་སང་བྷང་ག་ལ་དེ་རྒྱལ་ཁབ་ཁ་ཁ་ཟིག་རེད། འོ་རྒྱ་གར་མ་རེད། ད་ནི་སྔོན་ཆད་དེ་དེ་གི་རྒྱ་གར་ཡིན་ནི་རེད། རྒྱ་གར་ཤར་ཕྱོགས་པ་ཆེ་ག་རེད། བྷང་ག་ལའི་དེ་གི་རྒྱལ་རབས་ཅ་པཱ་ལ་བདུན་བརྒྱུད་དེ་ཡོངས་སུ་རྫོགས་པ་དེ་དེ་གི་རྒྱ་གར་ཤར་ཕྱོགས་པ་རྣམས་ཀྱི་རྒྱ་གར་ཡུལ་དབུས་དང་ནུབ་ཕྱོགས་ལ་སོགས་པ་བྱང་ཕྱོགས་ལ་སོགས་པ་དབང་བསྒྱུར་བྱས་པའི་གོ་རིམ་ཁྲོད་རེད། ད་དེའི་པཱ་ལིའི་རྒྱལ་རབས་དེ་བོ་ད་ཡང་བཀའ་དྲིན་ཆེ་རེད། འདིའི་སྐབས་དེ་པཎྜི་ཏ་མང་ཟིག་ཁྲི་སྲོང་ལྡེ་བཙན་གྱི་སྐབས་ཀྱི་པཎྜི་ཏ་མང་ཆེ་བ་པཱ་ལིའི་རྒྱལ་རབས་ཀྱི་སྐབས་བྱུང་དགོས་ནི། དེ་ནས་ཨུ་དུམ་པུ་རིའི་གཙུག་ལག་ཁང་དང་བི་ཀྲ་མ་ཤི་ལའི་དེ་གི་གཙུག་ལག་ཁང་དང་སོ་མ་པུ་རིའི་དེ་གི་གཙུག་ལག་ཁང་ལ་སོགས་པ་གཙུག་ལག་ཁང་མང་ཆེ་བ་ཟིག་འདི་པཱ་ལིའི་དེ་གི་པཱ་ལ་བདུན་བརྒྱུད་ཀྱི་རྒྱལ་པོ་ཆེ་གི་རིང་ང་དེ་གི་བྱུང་ནི་རེད། དེ་ནས་དེ་གི་མ་ག་དྷ་ལ་ནི་འདི་དེ་གི་ཡུལ་དབུས་དེ་གི་དེ་འདི་ནཱ་ལེནྡྲའི་གཙུག་ལག་ཁང་ལའང་ཞབས་ཕྱི་དེ་གི་མི་དམན་པ་ཞིག་ད་འདི་པཱ་ལ་ཆེ་གི་རིང་ང་དེ་གི་བསྟན་པ་དེ་ཧ་ཅང་དེ་གི་དར་ནི་རེད། རེད། དེ་གི་པཱ་ལིའི་རིགས་ལས་བྱུང་བ་ནི། ཀོ་པཱ་ལ་དང་དེ་བ་དང་ར་ས་དྷརྨ་བ་ན་དང་མ་ཧཱ་མ་ས་སི་ཏྲི་ཁྲ་སི་རི་ཁྲ་དང་། བེ་ཡ་ནི་ཡ་ཨ་མར་དང་། ནི་དེ་གི་ཧི་དི་ར་མ་ཡ་སྐྱར་ཏེ་ཀུན་ལ་པཱ་ལ་ཐ་མར་སྦྱར་ཟེར། ཐམས་ཅད་ཀྱི་ཐ་མ་པཱ་ལ་སྦྱར་གོ། ད་དེ་པཱ་ལིའི་རྒྱལ་རབས་སྦྱར་དེ་རེད། པཱ་ལིའི་རིགས་ལ་14འོ། དེ་ནི་རྒྱལ་པོ་མེས་བྱིན་ག་ནི་ཀ་ཟེར། ད་འདི་རྒྱལ་པོ་མེས་བྱིན་ག་ནི་ཀ་ནི་ཀ་ཟེར་གྱི་ཐམ་ཡོད་ན། མགོ་ངོ་མའི་དེ་གི་ད་གི་ཆེ་གི་དམ་དེའི་བློན་པོ། ད་ད་འདི་ཡོད་ད་དེ་གི་འདི་ལོ་18་ད་གྲུབ་བཟུང་རི་རྫི་ཡ་ཡོད་གོང་ན་དེ་གི་དེ་དེའི་འཕྲོ་དེ་དེ་གི་རྒྱལ་པོ་མེས་བྱིན་དང་ག་ནི་ཀ་བྱུང་རེད། ད་འདི་ག་ནི་ཀའི་རིང་ང་དེ་གི་ལྟར་འདི་བཀའ་བསྡུ་ཟིག་ག་མཛད་དོ་རེད། ད་ལྟ་གཅིག་བྱས་ན་ཐེག་པ་ཆེན་པོའི་བཀའ་བསྡུ་ཟིག་ཡིན་ན་ཐང་གི་དེ་གི་དེ་ད་དུས་རབས་དང་པོའི་ནང་ཐོན་དུ་དོ་རེད། ད་ལྟ་ཞུ་ནས་བཤད་དང་དེ་གི་འདི་དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་གི་བསྟན་ནོ་ནི་ཟིག་འདི་རྒྱལ་པོ་ག་ནི་ཀ་ཟེར་གྱི་དེ་དེ་གི་ག་ནི་ཀ། ལག་སྐྱ་ཨ་ཤོ་ཙན་དན་སྐྱོང་ཟེར། ད་དེ་སོགས་དེ་གི་དེ་འདི་ཀ་ཤ་ནི་དེ་གི་རྒྱལ་རབས་ཟིག་རེད། དེ་གི་ཧར་ཁ་དེ་དུས་ད་འདི་གུཔྟ་ཕྱི་མ་རེད། གུཔྟ་གི་རྒྱལ་རབས་དེ་ལ་ཡང་སྔ་ཕྱི་གཉིས་ཡོང་ནི་ནང་གི་རྒྱལ་པོ་ཧར་ཁ་ཅན་པོ་ཧར་ཤ། ཧར་ཤ་ཟེར་བ་ཧར་ཤ་ཤར་ཧར་ཤ་ཟེར་དུས་ད་འདི་དེ་གི་ཐང་གི་དེ་གི་དེ་བཙུན་པ་ཐང་སམ་བླ་མ་ཅན་པོ་དེ་ཧ་ལི་པི་དེ་གི་སྤྲུལ་གཞི་ཆེ་མཐོང་མང་ཟིག་དེ་གི་སྒྲུབ་འོ་ཀ། འོ་ད་དེ་རེད། ད་འདིའི་སྐབས་དེ་ཕྱིར་གི་ཆེ་དེ་རྒྱ་གར་གི་ལོ་རྒྱུས་དེ་ལྟ་དེ་ཁྱེད་རྣམ་པའི་དེ་གི་ཐང་གི་བཙུན་པ་གཉིས་ཀྱི་དེ་གི་ལམ་ཡིག་འདྲ་འདྲ། དེ་ནི་གྲུབ་ཐོབ་ཨོ་རྒྱན་པའི་ལམ་ཡིག་འོ་དེ་ནི་དེ་གི་ཆག་ལུགས་དེ་གི་དེ་ལམ་ཡིག་ལ་སོགས་པ་འདི་མི་ཆ་ག་དེ་གི་ལྟ་གོ། ཁྱད་པར་དུ་གཏམ་རྒྱག་ཟེར་སྟངས་དེ་ད་ཞིབ་མོ་ཟིག་བལྟས་ན་ད་ཧ་ལས་པ་ཟིག་དེ་གི་ཡག་གི། ད་ད་རེས་འདིའི་ཧར་འབྲེལ་བ་འགྲིག་གི་དེ་གི་ལོག་ཏུ་ལྡོག་གི་བསམ་གྱི་དེ་མི་ཟིག་རེད། དེ་ད་རུང་གོ་རིམ་འཆུག་མེད་ནི་དང་ནི་དེ་ནི་རེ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 ་གི་ངོས་ནས་སྒྲུབ་བྱེད་དང་བཅས་པ་དེ་མི་ས་བོ་བཤད་དོ་གི། གཏམ་རྒྱག་ཟེར་སྟངས་ད་འདི་གཉིས་ཀ་བཙན་འདྲེ་རེ་ཟིག་བཞག་རེ་བཞག་ན་དེ་ཧ་ལས་པ་ཟིག་ཡག་ས་གི་རེད། རྗེས་མ་ཁྱེད་རྣམ་པས་དེར་གི་ལྟར་གོ་གི། ཤར་ཧར་ཁ་ཟིག་བཞག་ན་དེ་གི་གུཔྟ་ཕྱི་མ་རེད། ངང་ཚུལ་དང་བདེ་སྤྱོད་དུ་གོ་སྒྲ་འཕེལ་བྱེད་དང་། ཀ་ནི་ཀ་དང་ཏུ་རུ་ཀ་སོག་པོ་མང་པོས་བསྐོར་བ་དང་། ད་ཕྱིས་སུ་སོག་དམག་གིས་ཡང་རྒྱ་གར་དབང་བསྒྱུར་བྱས། སངས་རྒྱས་ཕྱོགས་དང་ད་སངས་རྒྱས་ཀྱི་ཕྱོགས་འཛིན་པ་ཟབ་མོ་སྔགས་ཀྱི་ཕྱོགས་འཛིན་པའི་དེ་མོ་གི་ རྒྱལ་པོ་རྣམ་པ་མང་བོ་བྱུང་ནི་རེད་ཟེར་གྱི་རེད། དེ་གི་ཟབ་མོའི་ཕྱོགས་ཙམ་དུ་བསྔགས་ཡིན་གྱི་མ་རེད། སངས་རྒྱས་ཕྱོགས་དང་དེ་དུས་སངས་རྒྱས་རང་གི་དེ་གི་ད་སངས་རྒྱས་ཀྱི་ཆོས་དེ་ལ་གདོད་མའི་ཆོས་དེ་སངས་རྒྱས་རང་གི་ཆི་ག་བཅོས་བསྒྱུར་འདྲ་བོ་ཆི་ག་མ་བྱས། ཉན་ཐོས་སྡེ་པ་ཆི་ག་མ་ཆད་གོང་སངས་རྒྱས་རང་གི་སྔོན་ཆད་གསུངས་ཏོ་ནོ་གདོད་མའི་ངོ་མ་བོ་དེ་གི་ཆོས་དེ་ལ་སངས་རྒྱས་ཀྱི་ཕྱོགས་དང་ཟེར། ཉན་ཐོས་རང་ཡང་དེ་རྗེས་ཀྱི་ཉན་ཐོས་སྡེ་པ་18་ད་ཀྱི་ཡིན་ནི་དེ་ལུགས་མི་འདྲ་18་གི་ལོག་སོང་རེད། སངས་རྒྱས་ཀྱི་བཀའ་ཟེར་གོ་བ་འདོན་པ་ཆོ་ག་ཚང་མ་ད་དེ་གི་ད་སངས་རྒྱས་ཀྱི་ཆོས་ལུགས་ཡིན་ཡིན་རེད། ད་ཆོ་ག་དང་སྔགས་ཚིག་ལ་སོགས་པ་མི་འདྲ་ནི་ལོག་སོང་རེད། ད་དེ་ནི་ད་དར་རྒྱས་ཟེར་གོ་ནི་ན་མདོར་ན་དེ་མོ་ཟེར། དེའི་ཕྱིས་སུ་ཐེག་པ་ཆེན་པོ་བྱུང་། ཐེག་པ་ཆེན་པོའི་རྗེས་སུ་གསང་སྔགས་བྱུང་། དེར་གི་རེད། ཟབ་མོ་ཟེར་གྱི་དེ་དེ་ཚོ་ཟེར་གྱི་དེ་འདི་སངས་རྒྱས་ཕྱོགས་དང་ཟབ་མོའི་ཕྱོགས་ཟེར། ད་དེ་ཚོའི་ཕྱོགས་འཛིན་ནི་དེ་གི་རྒྱལ་པོ་ཐ་རན་ཐོ་ར་ཆ་ག་རེད། དེ་གཡོ་བ་གཡོ་བསྟན་བཻ་རྣི་དང་། སེང་གེ་སྦ་ཤི་སེང་གེ་ལྔ། གསལ་བ་རབ་གསལ་བདེ་ཆེན་དང་། ཤཱཀྱ་སྟོབས་ཆེན་ཞེས་བྱའོ། འདི་དག་ཐོར་བུ་བྱུང་བ་ཡིན། དེ་གི་བ་སི་རཀྵི་ཙ་ན་ཀ་ཞིང་སྐྱོང་བཟོད་པ་སྐྱོང་བ་རྣམས་པཱ་ལིའི་གསེབ་ལ་ཐོར་བུ་བྱུང་ཟེར། པཱ་ལིའི་རྒྱལ་རབས་རྣམས་ཀྱི་བར་བར་མཚམས་མ་དེ་མི་ཡང་ད་རྒྱལ་སྲིད་ཟེར་གྱི་དེ་ནམ་ཡིན་ན་དར་འདུག་འདུག་གི་མ་རེད། ཡང་ཀིར་ཀ་དེ་གི་དེ་དར་གི་མོ་མོ་བྱུང་དུས་དེའི་བར་སྲིད་བར་སྲིད་བ་ཡང་ཅིག་དབང་བསྒྱུར་ཆུང་ཆུང་བ་བྱུང་ནི་ཆ་རེད་ཟེར། ད་གི་ལ་བ་ཀ་ས་མ་ནི་ཏ་ར་ཏི་ཀ་ཏི་སེ་ན་བཞི་ད་དེ་པཱ་ལིའི་རྒྱལ་རབས་ཀྱི་མཇུག་ཟིག་རེད། ད་གི་རྒྱ་གར་ལྷོ་ཕྱོགས་བྱུང་ནི་དེ་གི་རྒྱལ་པོ་ཆ་རེད། ལྷོ་ཡི་ཕྱོགས་སུ་བྱུང་བ་ནི། ཀ་ཛི་ལ་སོགས་སྣ་ཚོགས་པར། དཀར་པོ་ཟླ་མཛེས་ས་ལེ་བཞོན། དབང་ཆེན་བདེ་བྱེད་ཡིད་འོང་དང་། ལོངས་སྤྱོད་སྐྲ་བཟང་ཟླ་བའི་སྡེ། བདེ་བྱེད་གསང་བདག་བུདྡྷ་དང་། བུདྡྷ་ཤྲཱི་ཙ་གདོང་དྲུག་དང་། རྒྱ་མཚོ་རབ་གནོན་རྒྱལ་མཆོག་དང་། གཙོ་བོ་དབང་ཆེན་ལྷར་གྱུར་པོ། སྣ་ཚོགས་བྱིས་པ་རབ་གདུང་ངོ་། ལྷོ་ཡི་ཕྱོགས་སུ་བྲམ་ཟེ་ད་བྲམ་ཟེ་གི་རིགས་ལས་བྱུང་བའི་ཡང་བསྟན་པ་ལ་རྒྱ་རིགས་མིན་ནི་དེ་མོའི་བསྟན་པ་ལ་དབང་བྱེད་ནི་སློབ་དཔོན་མང་པོ་ཤོར་ཏེ། སྟོབས་ཀྱི་བཤེས་གཉེན་ཀླུ་ཡི་ཏོག། འཕེལ་བའི་ཕྲེང་བ་བཞི་པ་བྱུང་། གངྒཱ་རི་དང་གཞོན་ནུར་དགའ། བློ་གཞོན་བཟང་པོ་ཀུན་དགའ་དང་། བཞིན་བཟང་ལང་ཀ་བདེ་བ་དང་། བ་ཧུ་བུ་མཛེས་དབུ་མའི་བླ། སྔོན་གྱི་སློབ་དཔོན་ཆེན་པོ་དེ་ཚོ་དེ་སྔོན་གྱི་དེ་གི་སློབ་དཔོན་ཆེན་པོ་དེ་ཚོ་རེད་ཟེར། འཕགས་པའི་ཡུལ། གཙོ་བོ་དེ་གི་སངས་རྒྱས་ཀྱི་བསྟན་པ་ལ་སོགས་པ་ད་དྲང་སྲོང་རིག་བྱེད་རིག་བྱེད་སྨྲ་བ་དེ་མོ་ཆ་ཡིན། གཙོ་བོ་སངས་རྒྱས་ཀྱི་དེ་གི་གཏད་རབས་ཆ་འདི་ན་གཏད་རབས་ཆ་རེད། རྒྱལ་བ་སྟོན་པའི་གཏད་རབས་ནི་ཡོངས་སུ་གྲགས་པ་རྣམ་པ་བདུན་ཟེར། ད་དེ་ཅིག་འོད་སྲུང་ཆེན་པོ་དང་ནི་དེ་ནི་འོད་སྲུང་ཆེན་པོའི་བསྟན་པ་བསྟན་ས་དེ་ད་དེ་མདོ་ལུང་ཕྲན་ཚེགས་ཀྱི་ནང་ན་ཡོད་རྒྱུ། རབ་བྱེད་58་ལུང་ཕྲན་ཚེགས་ཀྱི་དེ་གི་དེ་བམ་པོ་58་པའི་སྐབས་ཁྱེད་རྣམ་པས་ལྟོས་པ། ཀུན་དགའ་བོ་དང་ཤ་ནའི་གོས་ཅན་དང་། ཉེ་བའི་དུ་དུ་ཀ་དང་ནག་པོ་པ། ལེགས་མཐོང་ཟེར་གྱི་བཟོ་རྒྱུ་དེ་ཆི་ག་བསྟན་པའི་གཏད་རབས་བདུན་ཟེར་ར། དེ་དང་དེའི་སྟེང་ཉི་མ་གུང་པ་རྣམ་པའི་བརྒྱད་དུ་ཅི་ཞིག་དེ་གི་བླ་མ་གྲགས་པ་སོས་སྦྱིན་དང་། འོད་སྲུང་ཡུལ་ལྷ་སྤུ་ཆེན་པོ། གཏོང་བ་ཆེན་པོ་དགའ་བ་ཅན། ཆོས་ཀྱི་ཚོང་དཔོན་རྩིབས་ཅན། འདི་ཚོ་ཐམས་དགྲ་བཅོམ་པ་ཆ་ག་རེད། དེ་སངས་རྒྱས་འདིའི་རྗེས་སུ་བྱུང་བའི་དགྲ་བཅོམ་པ་ཆ་ག་ལྟར་བའི་ནན་ཏན་བཞི་པ་རྣམས་བསྟན་པ་སྐྱོང་བའི་དགྲ་བཅོམ་མོ་གསུངས། ད་གི་ནི་བླ་མ་འོད་སྲུང་མང་སྟོན་དང་། ད་འདི་ཉན་ཐོས་སྡེ་པ་18་ཀྱི་སློབ་དཔོན་ཆ་ག་རེད། དེ་འགོ་བ་ཆ་ཟེར་གོ་བ་དེ་སྡེ་པ་18་པོ་ཡ་ར་དེ་ཐོག་མ་ཆ་ག་རེད། དེ་ས་སྟོན་ཆོས་སྐྱོང་ཆར་བཟང་པོས། གནས་མ་བུ་དང་གོས་དམར་བ། མང་ཐོས་ཆོས་མཆོག་གྲོང་བ་པ། ཡང་དག་རྒྱལ་བ་གནས་བརྟན་དང་། ཆོས་སྐྱོབ་ད་དེ་དེ་ཆ་ར། དེ་ནས་དེ་གི་དེ་ཉན་ཐོས་བྱེ་བྲག་སྨྲ་བའི་དེ་གི་སློབ་དཔོན་ཆ་ག་དེ་གི་སློབ་དཔོན་ཆོས་སྐྱོབ་ཟེར་ནི་ན། བཙུན་པ་དབྱིག་བཤེས་ཟེར་ནི། བཙུན་པ་དབྱངས་སྒྲོགས་ཟེར་ནི་ན། ད་དེ་སོ་མཛོད་རང་འགྲེལ་གི་ནང་ན་དེ་གི་སྔར་སྒོར་མོ་བ་བཞག་མདོ་སྡེ་པ་རྣམས་ཀྱི་དེ་གི་དགག་དུས་དེ་བཙུན་པ་དབྱངས་སྒྲོགས་ན་རེ་ཟེར་གྱི་ན་འདྲ། བཙུན་པ་དབྱིག་བཤེས་ན་རེ་ཟེར་གྱི་ན་དེ་མོ་མང་ཡོད་རེད། ད་འདི་ལ་ལ་གི་དེ་གི་དཔེར་ན་མངོན་པ་སྡེ་བདུན་གི་ནང་གི་བསྟན་བཅོས་རེད། དེ་གི་བརྩམས་ཡོད་ནི་རེད། སྡེ་བདུན་ཡང་བསྟན་བཅོས་ཡིན་དགོས་རེད། ཆོས་སྐྱོབ་དབྱིག་བཤེས་དབྱངས་སྒྲོགས་དང་། དཔལ་ལྡན་སངས་རྒྱས་ལྷ་དང་ནི། གཞོན་ནུ་ལེན་དང་མི་གཏོང་དང་། ཀུན་ལ་དགའ། ཀུ་ན་ལ་དང་དགེ་བཤེས་དང་། དགེ་འདུན་འཕེལ་དང་བསམ་རྫོགས་ཏེ། བཙུན་པ་ཆེན་པོའི་སྡེ་ཟེར། བཙུན་པ་ན་རེ་ཟེར། མདོ་སྡེ་པའི་བཙུན་པ་ཟེར། འདིའི་ནང་ན་མར་ཧྲིལ་བཞག་རེད། དེ་བས་བྱེ་བྲག་སྨྲ་བ་དང་བཙུན་འདིའི་མདོ་སྡེ་པའི་དེ་གི་སློབ་དཔོན་ཐམས་ཅད་པོ་ལ་ན་མར་བཤད་ཅིག་རེད། དེ་གི་རྒྱལ་བ་ལེགས་སྦྱར་ད་འདི་ཕྱི་ལོ་རྒྱུས་ཞུ་ནི་མར་བཤད་དང་རེ་དྲག་གི། དེ་གི་དེ་རྒྱལ་བ་ལེགས་སྦྱར་དགེ་བ་དང་། གྲུབ་པ་གྲགས་མེད་རང་དགའ་བ། གྲགས་ལྡན་པར་ནི་མཁས་པ་དང་། བཟང་པོ་མཆོག་སྤྲེལ་སུ་ཏྲ་དང་། རིགས་ལྡན་ཐོབ་བཙུན་བདེ་བྱེད། དེ་གི་ད་བྲམ་ཟེ་ཐོབ་བཙུན་བདེ་བྱེད་ཟེར་དུས་མ་ག་དྷའི་མཆོད་རྟེན་རྡོ་རྗེ་གདན་གི་དེ་གི་མཆོད་རྟེན་བྱང་ཆུབ་མཆོད་རྟེན་ཆེན་པོའི་ནང་གི་ཇོ་བོ་བྱང་ཆུབ་ཆེན་པོ་བཞེངས་ནོ་དེ་རེད། བདེ་བྱེད་དང་། ཆོས་ལྡན་བརྩོན་འགྲུས་ཁྱབ་འཇུག་བཟང་། སྦྲང་རྩི་སུ་ཏྲ་མར་དུ་དང་། མཆོག་སྤྲེལ་དང་གཉིས་པ་གསལ་ལྡན་སྐྱེས། ཙི་ན་ཀ་དང་ནོར་རྒྱས་མིག། ཤིང་གི་ཕུར་བུ་མ་སྐྱེ་ཀ། བ་སི་ནན་ག་བཟང་པོ་ཀྱང་། གང་བ་གང་བ་བཟང་པོ་སྟེ། བསྟན་ལ་བྱ་བ་བྱས་པ་ཟེར། སངས་རྒྱས་ཀྱི་བསྟན་པ་ལ་སྲི་ཞུ་ཡིས་ད་གཙུག་ལག་ཁང་བཞེངས། དེ་གི་ད་དཔེར་ན་མཆོད་རྟེན་སྐུ་གཟུགས་ལ་སོགས་པ་བཞེངས། ད་དེ་སྐུ་གཟུགས་བཞེངས་རྒྱུ་དེ་ཕྱིར་གི་ཉན་ཐོས་ཅིག་ཨ་ཙི་ཟེར་སྐུ་གཟུགས་མང་ཟིག་བཞེངས་རྒྱུ་མ་ཡིན་ཚུལ། དེའི་ཕྱིས་སུ་དེ་གི་དེ་རྒྱལ་པོ་ཀ་ནི་ཀའི་རིང་དེ་དེ་གི་ད་འདིའི་སྐུ་གཟུགས་མང་ཟིག་དེ་བྱུང་བཞག་ཟིག་དེ་སྐུ་གཟུགས་བཞེངས་རྒྱུ་དེ་སོ། ད་ལྟ་འདི་སོགས་ཀྱི་དེ་གི་སྐུ་གཟུགས་མཆོད་རྟེན་ལ་སོགས་པ་མང་བོ་བྱས་ནི་གི་གཏན་ལ་ཕབ་བྱས་པའི་དེ་གི་ད་སློབ་དཔོན་ཆགས་རེད་ཟེར་གྱི་རེད། བྲམ་ཟེ་ཆེན་པོའི་སྡེ་རྣམས་སོ་ཟེར། ད་མན་ཆོད་ཀྱི་སློབ་དཔོན་ད་དེ་ཐེག་པ་ཆེན་པོའི་སློབ་དཔོན་ཆགས་རེད། ཐེག་ཆེན་སྟོན་པའི་དེ་ཡན་ཆོད་དེ་ཕར་ཕྱིན་ཉན་ཐོས་དང་ནི་བྱེ་བྲག་སྨྲ་བ་ལ་སོགས་པ་ད་དེ་སོགས་ཀྱི་དེ་གི་དེ་སློབ་དཔོན་ཆགས་ཡིན་དགོས་རེད། དེ་ཡན་ཆོད་དེ་ད་གི་ཐེག་ཆེན་སྟོན་པའི་སློབ་དཔོན་ནི་ཕལ་ཆེར་ཤིན་ཏུ་ད་མང་ཆེ་བ་ཟིག་བོད་དུ་ཐེག་པ་ཆེན་པོའི་ཆོས་འཛིན་པར་མང་ཆེ་བ་ཟིག་བོད་ཡུལ་ར་གྲགས་ཆེ་རེད། རྒྱ་འབྲུག་མཆོག་གཉིས་འཛིན་དགོས་པ་སྒོ་སྒྲིག་འཛིན་ར་དེ་ཆ་གྲགས་ཆེ་རེད་ཟེར་བཞག་རེད་ད། ཕལ་ཆེར་ཤིན་ཏུ་གྲགས་ཆེ་བར་སྡོམ་དག་གསལ་བར་མ་བཀོད་ཀྱང་གཏམ་རྒྱུད་བཤད་པ་ཙམ་གྱིས་རྟོགས་ཟེར། ད་གཙོ་ཆེ་གང་ཆེ་རེད་ཟེར་ན་འཛམ་གླིང་རྒྱན་དྲུག་ཡོངས་སུ་གྲགས་པ་ཉིད་ཟེར། འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་ཟེར། ད་དེ་ཚོ་དེ་གི་ནཱ་ལེནྡྲའི་དེ་གི་པཎྜི་ཏ་ནཱ་ལེནྡྲའི་རྒྱན་འཛམ་གླིང་མཁས་པའི་རྒྱན་དྲུག་ཟེར། བི་ཀྲ་མ་ཤི་ལའི་དེ་གི་དེ་མཁས་པ་སྒོ་དྲུག་དེ་མི་ཟེར་དེ་ཟེར་དེ་ད་དེ་གཅིག་ཅུང་ཟད་ཐ་ཚ་མེད་གི། དཔེར་ན་ནཱ་ལེནྡྲ་མ་དར་བའི་སྔོན་ན་མགོན་པོ་ཀླུ་སྒྲུབ་ཡོད་དྲ། ད་ཀླུ་སྒྲུབ་དྲ་ཟེར་ན་དེ་གི་རྒྱན་དྲུག་གི་ནང་གི་རེད། ད་ནི་ནཱ་ལེནྡྲ་མེད་པའི་གོང་རེད། ད་དེ་འདི་ནཱ་ལེནྡྲའི་ཕྱོགས་གཏོགས་འདྲ་ཡིན་ན་ཐང་མི་དེ་མ་གཏོགས་དེ་གི་ནཱ་ལེནྡྲ་ངོ་མ་ཟེར་ཉན་ས་ཡོད་གི། ད་དེ་མི་ཟེར་ཟེར་རེད་མོ་ཅིག་དེ་དེ་རེད། ད་དེ་རྣམ་གྲངས་རྒྱ་མཚོའི་དེ་གི་གཏེར་གི་ནང་ན་དེ་གི་དེ་འདི་རྒྱན་ཟེར་གྱི་ཆེ་ག་ཟབ་མོ་ལྟ་བའི་ཕྱོགས་གི་དེ་གི་རྒྱན་དུ་གྱུར་པ་དེ་མགོན་པོ་ཀླུ་སྒྲུབ་དང་དེ་གི་ཀླུ་སྒྲུབ་ཀྱི་སློབ་མ་དེ་གི་སློབ་དཔོན་ཨཱརྱ་དེ་བ་གཉིས་ཀ་ཟབ་མོ་ད་ཅིག་སངས་རྒྱས་ཀྱི་བཀའ་དེ་ལ་དེ་གི་ཟབ་མོ་ལྟ་བའི་ཕྱོགས་དང་རྒྱ་ཆེན་སྤྱོད་པའི་སྲོལ་ཟེར་དེ་གི་རྣམ་པ་གཉིས་ཡོད། ད་དེ་དེ་གི་ཟབ་མོ་ལྟ་བའི་དེ་གི་རྒྱན་དུ་གྱུར་པ་དེ་དེ་གི་དེ་ཀླུ་སྒྲུབ་ཡབ་སྲས་གཉིས་ཀ་རེད་ཟེར་གོ། དེ་ཀླུ་སྒྲུབ་དང་དེ་གི་སློབ་དཔོན་ཨཱརྱ་དེ་བ་གཉིས་ཀ། དེ་ནི་རྒྱ་ཆེན་སྤྱོད་པའི་དེ་གི་ཕྱོགས་གི་དེ་གི་ད་ལྟ་འདི་རྒྱན་དུ་དེ་གི་ད་འཕགས་པ་ཐོགས་མེད་དང་ནི་དེ་ནི་སློབ་དཔོན་དབྱིག་གཉེན་དེ་གི་གཉིས་ཀ་ཡིན་དུ་ཟེར་གོ། དེ་ནི་དེ་གི་དེ་རྣམ་དག་རིག་པའི་དེ་གི་རྒྱན་དུ་གྱུར་པ་དེ་གི་སློབ་དཔོན་ཕྱོགས་ཀྱི་གླང་པོ་དང་དེ་གི་སློབ་དཔོན་ཆོས་ཀྱི་གྲགས་པ། དེ་དྲུག་པོ་དེ་ལ་དེ་གི་དེ་འཛམ་གླིང་མཛེས་པའི་རྒྱན་དྲུག་ཟེར། དེ་གི་སློབ་དཔོན་ཡོན་ཤཱཀ་གཉིས་ཀ་ལ་དེ་གི་དེ་མཆོག་གཉིས་ཟེར་ཀྱང་ད་མཆོག་གཉིས་དེ་བོད་གི་ཟེར་ནས་འདི་ནང་ན་དེ་བཤད་དོ། དེ་འདི་ཡིན་ས་དེ་མིང་ཡང་ཟེར་རེད། ཡང་མིན་ན་དེ་གི་དེ་འདི་རྒྱན་དྲུག་ཟེར་རྒྱུ་དེ་ཟེར་ལུགས་ཁ་ཁ་ཡིན་ནོ། གཞུང་དེ་གི་དེ་ཐོག་མ་ཞིག་གི་དཔེར་ན་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་དང་ཕྱོགས་གླང་ཞིག་གི་གཞུང་མཛད་ནི་རེད་ཟེར། དེ་ནས་དེ་གི་དེ་ཨཱརྱ་དེ་བ་དང་ནི་དབྱིག་གཉེན་དང་ནི་དེ་ནས་ད་ལྟ་ཆོས་ཀྱི་གྲགས་པ་ཞིག་གིས་དེའི་དགོངས་འགྲེལ་བརྩམས་ནི་རེད་ཟེར། དེ་སྔོན་མ་ཞིག་བྱས་ནས་དགོངས་འགྲེལ་བརྩམས་ཤིང་། གཞུང་མཛད་པ་པོ་གསུམ་དང་གཞུང་མཛད་པའི་རྒྱན་གསུམ་དང་བསྟན་བཅོས་མཛད་པའི་རྒྱན་གསུམ་ཟེར་ཀྱང་དེ་རྒྱན་དྲུག་ཟེར་རྒྱུ་དེ་དེར་གི་བརྩིས་ན་ཆོག་རེད་རེད། དེ་རེད་ཡ། འཛམ་གླིང་རྒྱན་དྲུག་ཡོངས་སུ་གྲགས་པ་ཉིད་ཟེར་དེ་གི་ད་དེ་གི་ཆེན་པོ་བཞི་ཟེར་རྒྱུ་ཡང་ཕ་གིར་ནོར་དེ་སློབ་དཔོན་དཔའ་བོ་རེད། དེ་གི་སྒྲ་གཅན་འཛིན་དང་ཡོན་ཏན་དབུལ་ཆོས་སྐྱོང་ཟེར། ད་ཆོས་སྐྱོང་ཟེར་རྒྱུ་དེ་གི་ཆེ་དབུ་མ་འདི་ཚིག་ཟུར་ར་ཚིག་ཟུར་གི་འཇིགས་རྩོམ་ནང་ན་དེ་གི་སློབ་དཔོན་དབྱིག་གཉེན་དང་དེ་ཆོས་སྐྱོང་ལ་སོགས་པ་འདིས་ཟིན་པའི་རྫས་ཡོད་རྒྱུ་དེ་ཆོས་སྐྱོང་བཞམས་པོ་ད་འདི་ཧ་ལས་པའི་དེ་གི་བསྟན་པའི་དེ་གི་ད་རྒྱན་ལྟ་བུ་དེ་མིན་རེད། དེ་གི་ཆོས་སྐྱོང་རྣམས་ལ་ཆེན་པོ་བཞི་ཟེར་རེད་ཟེར། དེ་གི་ཞི་བ་ལྷ་དང་ཙནྡྲ་གོ་མི་ལ་རྨད་བྱུང་གི་སློབ་དཔོན་རྣམ་པ་གཉིས་ཟེར་ནས་ར། རྨད་བྱུང་སློབ་དཔོན་གཉིས་ཀྱིས་མཁས་རྣམས་སྒྲོག། མཆོག་གཉིས་རྒྱ་གར་ཡུལ་ན་གྲགས་པ་མེད་ཟེར། མཆོག་གཉིས་དེ་བོད་གི་བཞེངས། རྒྱན་དྲུག་མཆོག་གཉིས་ཞེས་ཕྱིར་བོད་ཀྱིས་བཏགས། དེ་རེད་ཡ། དེ་ནས་ད་དུས་རབས་བདུན་པ་དང་བརྒྱད་པའི་སྐབས་ལ་དེ་གི་དཔལ་གསང་བ་འདུས་པ་ལ་དེ་གི་མཁས་ནི་གསང་འདུས་དེ་གི་ཡེ་ཤེས་ཞབས་ལུགས་ཟེར་ཅང་པོ་ཡེ་ཤེས་ཞབས་རེད། འདི་བཻ་རོ་ཙ་ནའི་བླ་མ་རེད། ཡེ་ཤེས་ཞབས་དང་མར་མེ་མཛད་བཟང་པོ། ལང་ཀ་རྒྱལ་བཟང་དཔལ་འཛིན། སློབ་དཔོན་དཔལ་འཛིན་དེ་གི་ལྦ་བ་པ། ལྦུ་བ་པ་རེད། གྲུབ་ཐོབ་ལྦུ་བ་པ་རེད། ད་འདིའི་ནང་ན་པཎྜི་ཏ་དང་གྲུབ་ཐོབ་ཆེ་མ་རེད། ཧྲ་སི་ཧྲི་ས་ཉུང་ཉུང་ཟིག་བཤད་མེད་གི། ད་དེ་གི་རྒྱ་གར་གྲུབ་ཐོབ་ཆེན་པོ་དེ་གི་གྲུབ་ཐོབ་84ལ་སོགས་པ་དེ་ཚོའི་རྣམ་ཐར་ཆེ་ག་སློབ་དཔོན་ཨ་བྷ་ཡ་ཀ་རིས་མཛད་པའི་རྣམ་ཐར་ཡང་དངོས་སུ་ཡོད་རེད། དེང་སང་བསྟན་འགྱུར་ཁྲོད་ན། འོ་དེ་རེད། དེ་གི་མར་མེ་མཛད། འོ་རེད། ལྦུ་བ་པ། ལྦ་བ་པ། སྐལ་ལྡན་གྲགས། ཀླུ་པ་ལ་བཛྲ་དང་། མི་ཐུབ་ཟླ་བ་དམ་ཚིག་རྡོ་རྗེ་དང་། དེ་བཞིན་གཤེགས་དྲུང་བྱང་ཆུབ་བཟང་པོ་དང་། པདྨ་དྲུང་པ་ཞེས་བྱ་12པོ། རྣམ་གནོན་ཚུལ་གྱིས་སྔགས་པའི་སློབ་དཔོན་ཡིན་ཟེར། དེ་གི་ད་མཁས་པ་ཡང་ཡིན་ནི། དེ་ནི་སྔགས་པའི་སློབ་དཔོན་ཡང་དེ་གི་རེད་ཟེར། དེ་ནི་མཁས་པ་སྒོ་ད་ལྟ་བི་ཀྲ་མ་ཤི་ལའི་དེ་གི་གཙུག་ལག་ཁང་གི་དེ་གི་མཁས་པ་སྒོ་དྲུག་ཟེར་ཀྱང་ཤར་ན་དེ་གི་དེ་སློབ་དཔོན་རིན་ཆེན་འབྱུང་གནས་ཟེར། ད་རིན་ཆེན་འབྱུང་གནས་དེ་བཙུན་བཙུན་ནི་རེད། མཁས་མཁས་ནི་མ་རེད་ཟེར། དེ་མི་ཟེར་སྤྲོ་ར་ཡོད་ཡོད་རེད། གང་ལྟར་ད་འདི་དེ་གི་དེ་མཁས་པ་སྒོ་དྲུག་ཟེར་རེད། ད་གང་ལྟར་སྒོ་ཕྱི་སོ་བོ་དེ་དེ་གི་མུ་སྟེགས་པ་རྣམས་རྩོད་ཐུབ་ནི་མཁས་པ་ཆེ། ལྷོ་ན་ཤེར་འབྱུང་ཟེར་ཀྱང་སློབ་དཔོན་ཤེར་འབྱུང་རུས་པ་ཟེར་དེ་བྱང་ཆུབ་སྤྱོད་འཇུག་ཆེན་མོ་ལ་རྒྱ་འགྲེལ་དྲུག་ཡོད་ནི་ནང་ན་དེ་གི་ད་ཤེར་འབྱུང་གི་འགྲེལ་ཆེན་ཟེར་གྱི་ཡོད། ད་ཧ་ལས་པའི་དེ་གི་སྤྱོད་འཇུག་གི་འགྲེལ་བ་ཚད་ལྡན་ན་འཇོག་རེད། དེ་གི་དེ་དུ་ཅན་པོ་དེ་གི་ལྷོ་ན་ཤེར་འབྱུང་དང་། ནུབ་ན་ངག་གི་དབང་ཕྱུག་གྲགས་པ། བྱང་ན་ནཱ་རོ་པཎ་ཆེན་ཟེར་ཀྱང་དེ་གི་སྒྲ་བསྒྱུར་མར་པ་ལོ་ཙཱའི་དེ་གི་བླ་མ་ཅན་པོ་དེ་དེ་རེད། དེ་གི་དབུས་ཀྱི་ཀ་བ་འདེགས་པ་གཉིས་ཟེར་ཀྱང་སློབ་དཔོན་རིན་ཆེན་རྡོ་རྗེ་དང་ནི་དེ་ནས་དེ་གི་དེ་ཛྙཱ་ན་ཤྲཱི་མི་ཏྲ་ར། དེ་ཆ་ག་དེ་དེ་གི་འདི་དེ་གི་ད་མཁས་པ་སྒོ་དྲུག་ཟེར་ནས། དེ་ནི་མཁས་པ་སྒོ་དྲུག་ལ་སོགས་དང་གསང་སྔགས་སློབ་དཔོན་རྣམ་པ། ད་གསང་སྔགས་ཀྱི་སློབ་དཔོན་དེ་གི་གྲུབ་ཐོབ་པཎྜི་ཏ་དཔེར་ན་ཏེ་ལོ་པ་ལ་སོགས་པ། གྲུབ་ཆེན་ས་ར་ད་འདམ་སྣུན། གྲུབ་ཆེན་ས་ར་ཧ་པ། ཀུ་ཀུ་ར་ཛ། གྲུབ་ཐོབ་ལ་བ་པ་ལ་སོགས་པ། ད་དེ་མོ་གི་སློབ་དཔོན་སངས་རྒྱས་གསང་བ། སློབ་དཔོན་པདྨ་འབྱུང་གནས་ལ་སོགས་པ་ཟེར་གོ་བ། དེ་མོ་གི་དེ་གི་ད་གསང་སྔགས་ཀྱི་ཚུལ་འཛིན་པའི་སློབ་དཔོན་ད་སྣ་ཚོགས་ཟིག་དེ་གི་བྱོན་རེད་ཟེར་ཀྱང་། ད་དེ་བཤད་ཆོག་རེད། དེ་གི་རྣམ་པ་སྣ་ཚོགས་བྱོན་ཞེས་པ་འདི་རྣམས་བློ་ལ་བྱང་བར་བཟུང་ན། འོག་ཏུ་འཆད་པའི་ལོ་རྒྱུས་རྣམས་མ་འཛངས་པ་ཉིད་ཀྱིས་གོ་བདེ་ཞིང་བཤད་སླ་བར་འགྱུར་རོ། པདྨའི་ཐུགས་ཀྱི་རྡོ་རྗེ་གཏེར་བྱོན་གྱི། སྤྲུལ་པའི་རྣམ་རོལ་ལས། ཐུགས་རྗེ་དགོངས་པའི་གསུང་ནི་གང་ལ་བཞུགས། ཐུགས་ཡིད་གཅིག་ཏུ་འདུས་པར་ཞུ།